ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཚོ་གི་སྲིད་སྐྱོང་གི་འོས་དེ་སུ་དུ་ཐོབ་ཡོད་མེད་མང་སྐུག་འདུག་ཨ། ད་སྐུ་མ་སྐུ་ཁྱད་པར་ཡོད་མ་ཡོད་ནི་མ་རེད། བརྒྱ་ཆ་100་ནས་100་ས་སྤེན་པ་ཚེ་རིང་ཐོབ་ཡོད་ནི་རེད། མཁན་གི་མི་མང་དེ་ཚོས་ཁུ་སིམ་མེ་འཇམ་པོ་ལྷོད་ལྷོད་ཡེ་ནས་བརྒྱ་ཆ་100་ནས་100་ཚང་མ་གི་རང་བཙན་ལབ་དེ་ཟེར་ན་རེད། དཔྱ་ཁྲལ་ལབ་དེ་བདག་པོ་རྒྱག་ཡོད་རེད། ད་ད་རིང་ངས་ར་ཅིག་དགོས་རེད། ད་ང་ཚོ་གི་མི་ཅིག་ང་ཚོ་ཕ་ཡུལ་གྱི་པ་མི་ཅིག་ཡིན་གཅིག་མིན་གཅིག་ག་ཤེད་འགྲོ་གི་རེད། ད་གཉིས་ཐོབ་གི་རེད་ད་ཟེར། ལུང་པ་ལུང་ཚན་ཞི་མི་གི་སྐྱག་པ་འདྲ་བོ་དེ་གི་ཐོག་ལ་ཞེན་ཁོག་བཟོ། དགོས་ས་གི་སྲིད་སྤྱི་གཉིས་གི་འོས་བསྡུ་ད་དངོས་གནས་གི་ཅིག་ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་མ་དགའ་མཁན་ཡིན་ན། དངོས་གནས་གི་སྲིད་སྤྱི་གཉིས་གི་འོས་བསྡུ་སྐབས་སུ་ལ་ཚང་མ་བྱེད་དགོས་གི་ཡོད་རེད། ཡང་ཡོད་མ་རེད། མི་དགོས་ས་གི་སོ་སོ་གི་ཕ་ཡུལ་ལུང་ཚན་ཞི་མི་གི་སྐྱག་པ་འདྲ་པོ་དེ་ཆེན་པོ་ཡིན་ཉན་པོ་ཡིན། ང་ཚོ་ཕ་ཡུལ་གྱི་ཅི་རེད་ཟེར་ནས་ཡང་། ཁྱོད་རང་ཚོ་སྐད་རྡོ་ལ་རྒྱབ་སྐྱོར་བྱེད་མཁན་ཁྱོད་རང་ཚོ་གི་ནང་ཁུལ་ལ་ཡང་ལུང་པ་ལུང་ཚན་གི་རྙོག་དྲ། དེ་ག་ག་རེ་བྱེད་མྱོང་ཡོད་ལབ་ན་སྐད་བྱེད་མྱོང་མེད་ར། ཨ་ནི་དོལ་རྒྱལ་བསྟེན་མི་བསྟེན། ཨ་ནི་དོལ་རྒྱལ་བསྟེན་མི་བསྟེན་སྐུ་དེ་དང་དེ་འབྲེལ་བའི་ང་ཚོ་མདོ་ཁམས་མི་མང་ལ་རྙོག་དྲ་ཡོད་པ་དེ་ཚོ་མཐུན་པོ་བཟོ་མྱོང་དང་མ་མྱོང་ལ་དེ་ཚོར་སྐད་ཆ་གཏོང་མེད་ཟེར་འགྲོ་འདུག་དཔེ་ཡོད་ན་ལ། ཨ་ཡ། བྱས་ཙང་ང་ཚོ་མདོ་ཁམས་རྒྱ་ཆེ་མི་མང་ཟེར་ཡ་དེ་དེའི་ནང་ཡང་ནང་ཁུལ་ལ་མཐུན་པོ་འཆམ་པོ་ཡོང་གི་མ་རེད། དབུས་བོད་མིའི་སྒྲིག་འཛུགས་ནང་ནས་ཅི་ཞིག་གོ་སྐབས་ལེན་གི་ཡིན་ལབ་པ་ཡིན་ན་མི་མགོ་བདེ་རེ་རེ་གཉིས་རེ་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་བདག་པོ་རྒྱག་གི་རེད། ཕྱི་ལ་ལྟོ་སྤྲད་པ་ནང་བཞིན་ཁྲིད་གི་རེད། ཧ་གོ་སོང་ཨ། ཨོ་ཁེ། ཨ་ནི། འདི་སི་ཡ་མི་མང་། Deepak Chopra had the audacity to mock His Holiness the Dalai Lama in an email to Jeffrey Epstein. So Yeah, Deepak Chopra will have an audacity. ག་ཅི་ཡིན་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ཕྱོགས་གཅིག་གིས་རང་བཙན་རྩོད་ཀྱི་ཡིན་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཀྱི་མེད་གསུང་གི་ཡོད་རེད་དེ། ཡིན་ན་ཡང་རང་བཙན་དགོས་ཡོད་ལབ་ནས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་ག་རེ་བྱེད་ཀྱི་ཡོད་པ་དེ་ང་ཚོ་མཐོང་ཡོད་རེད། དེ་རང་བཙན་དེ་ལབ་པ་ཙམ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་རང་ཚོ་ནང་ལོགས་ལ་གད་སྙིགས་བཟོ་ཡ་བཙོག་པ་བཟོ་ཡ་དེ་དང་དེ་འདྲ་ཞིག་གི་ཨ་ནི་སྔོན་མ་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ལ་མ་འགྲིག་པ་ཅིག་ཨ་ནི་དེ་ཡར་བསླངས་བསྡད་ཀྱི་ཡོད། ཡིན་ཙང་འདི་གི་རྒྱབ་ལྗོངས་ལ་ཨ་ནི་དོལ་རྒྱལ་རེད། ཞེ་པོ་ཅིག་ག་ཡིན་མདོག་མདོག་བྱས་ནས་ཡར་ལངས་ཡོང་ཡ་དང་གཅིག་བྱས། ཨ་ནི་རང་བཙན་ཁ་ལ་འཁྱེར་ནས་ཡོང་ཡ་དང་གཉིས་བྱས། ཨ་ནི་མདོ་དབུས་ཁམས་གསུམ་ནང་ནས་ཨ་ནི་ཁམས་པ་དེ་ཁམས་པ་གི་མི་རིགས་དེ་ག་ལབ་དགོས་རེད། ལོག་ཙི་ཡིན་མདོག་མདོག་བྱས་ནས་ཡོང་ཡ་བྱས། འོ་སྤྱོད་པ་འདི་ལ་བལྟས་ནས་དི་པག་ཅོ་པྲ་དང་ཁོ་དང་ཁོ་འདྲ་བོ་མི་དེ་ཚོ་གིས་ཨ་ནི་ཁེ་ཕན་ལེན་གྱི་ཡོད་རེད་ང་ཚོ་སྤྱི་ཚོགས་ལ། ཁྱེད་རང་ཚོ་ཧ་གོ་གི་འདུག་ན། འདི་ངས་ཀྱི་སྐད་ཆ་དེ་ཁྱེད་རང་ཚོ་ལ་ཐེངས་མང་པོ་ཅིག་གོ་བ་བླུགས་ཚར་བ་ཡིན། འདི་ད་ལྟ་མ་རེད། ས་2022 23 ནས་བྱས་ནས་ངས་ཀྱི་ཁྱེད་རང་ཚོ་ལ་འདི་སྒང་ལ་གོ་བ་མང་པོ་བླུགས་ཚར་ཡིན། དང་པོ་དེ་བ་དེ་ལ་འགའ་ཤས་ཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ག་རེ་ཨེབ་སི་ཊིན་གྱི་ཕའིལ་སྐོར་ལ་སྐད་ཆ་བཤད་མཁན་ཡོད་མ་རེད་པས་ཟེར། ཨེབ་སི་ཊིན་ཕའིལ་སྐོར་ལ་བཤད་ཚར་བ་རེད། ག་ལབ་དགོས་རེད། འདི་ཡང་ད་པབ་ཌེ་ཌི་གི་སྐོར་ལ་སྐད་ཆ་བཤད་ཚར་བ་རེད། འདི་སྒང་ལ་སྐད་ཆ་མང་པོ་བཤད་ཚར་བ་རེད། ཨ་ནི་དེ་དང་དེ་འདྲ་བོ་ཨ་ནི་དུས་དང་མཉམ་དུ་ཨ་ནི་འགའ་ཤས་ཅིག་གིས་ང་རང་ཚོ་སྤྱི་ཚོགས་ལ་རྨ་ཁ་བཟོ་ཡ་ལ། ཨ་ནི་ང་རང་ཚོ་བོད་མི་རིགས་ལ་འདི་སྒང་ལ་བོད་མི་རིགས་ཀྱི་ངོ་བོ་དེ་རྒྱལ་བ་རིན་པོ་ཆེ་ཡིན་འདི་སྒང་ལ་རྒྱལ་བ་རིན་པོ་ཆེ་ལ་རྨ་ཁ་བཟོ་ཡ་ལ་དུས་རབ་དང་རིམ་པ་ཁོ་ཚོ་གིས་རྙེད་བཙལ་གྱི་ཡོད་རེད། སྐབས་གཅིག་ལ་2023 ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་ཡ་འདྲ་བོ། དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ག་བ་ནས་སླེབས་ཀྱི་འདུག་སུས་ཀྱིས་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་དེ་ཚོ་ཁྱོད་རང་ཚོ་དོ་སྣང་བྱེད་དགོས་ཡ་ཅིག་རེད། དེ་དགྲ་ཕྱི་ལོགས་ལ་ཡོད་མ་རེད། ད་དགྲ་ང་ཚོ་ནང་ལོགས་ལ་ཡོད་རེད། ང་ཚོ་ནང་ལོགས་ལ་ཡོད་པ་དགྲ་དེ་ངོ་མ་ཤེས་ནས་ཨ་ནི་སོ་སོ་སོ་གི་ག་ལབ་དགོས་རེད། སྒེར་དོན་དང་རང་དོན་རྐྱང་རྐྱང་བསྒྲུབས་ནས་འགྲོ་གི་ཡོད། ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ཏན་ཏན་ཏིག་ཏིག་དེ་རྩ་ཆོད་ཀྱི་ཡོད་མ་རེད། རྐང་བཙུགས་ནས་ཉ་ག་ཉུག་གི་དེ་ཚོ་མང་པོ་ཅིག་བཀྲམ། ད་རིང་ངས་དེ་འཇིགས་མེད་ཨོ་རྒྱན་ཐོན་ནས་ཨ་ནི་འདུག་བཤད་ཀྱི་འདུག་ཨ། ཁོ་བཤད་རྒྱུ་དེ་ལ་མི་དེ་ཚོ་གིས་ལྟ་ཡ་དང་དགའ་རྟགས་བྱེད་ཡ་དང་ཧ་ལས་ཡོད་མ་རེད། མི་ཁྱེད་རང་ཚོ་འདྲ་བོ་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོགས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་གསུང་བ་གི་བཀའ་གསུང་ཞལ་གསུང་ལ་མ་འགྲོ་ནས་ལོག་ཙི་ཅིག་བྱེད་ཀྱི་ཡོད། ཡིན་ཙང་དི་པག་ཅོ་པྲ་དང་ཅོ་པྲ་ན་ཤི་དེ་འདྲས་ཀྱིས་ཨ་ནི་པྲེམ་ཅོ་པྲ་འདྲ་བོ་དེ་ཚོ་མང་པོ་ཐོན་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་དོན་ཡིན་དུས་སྒང་ལ་ཨ་ནི་དཀའ་ངལ་ང་ཚོ་དེ་འཕྲོད་ཀྱི་ཡོད་རེད། ང་རང་ཚོ་བོད་མི་རིགས་ཀྱི་བོད་ཁྲག་དེ་གཅིག་ནང་བཞིན་འདྲ་གཅིག་ལ་མཚོན་གྱི་མི་འདུག་ཨ་ནི་ག་ལབ་དགོས་རེད། སྐད་ཀྱི་སྐད་ཤུགས་ཡིན་པ་ཡིན་ན་རེད། ག་ལབ་དགོས་རེད། འོས་ཀྱི་འོས་བླུག་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། རྐང་གཅིག་ལ་མ་གཏོགས་ཡོད་མ་རེད། ད་ཧ་ལས་པ་གི་རྒྱ་གྲགས་བོད་གྲགས་ཆེན་པོ་ཅིག་བྱས་བྱས་བ། བྱེད་དགོས་ཡ་དེ་མ་བྱེད་པ་བྱས། བྱེད་མི་དགོས་ཡ་ཅིག་བྱས་ནས་ཨ་ནི་ཁྱེད་རང་ཚོ་གི་ཞེ་པོ་ཅིག་འཇོན་གྱི་ཡོད་བསམ་གོ་ར། ད་འཇོན་གྱི་འདུག་ན་ལྟ་ད། འདི་ད་ལྟ་གི་སྐད་ཆ་མ་རེད་ད། འདི་སྐད་ཆ་དེ་སྔོན་མ་ག་ལབ་དགོས་རེད། བློ་བཟང་སེང་གེ་སྲིད་སྐྱོང་ཡོད་པའི་གི་སྐབས་ནས་རེད། འདི་སྐད་ཆ་དེ། འདི་སྐད་ཆ་དེ། ད་ཁྱེད་རང་ཚོ་མ་འོངས་པ་ལ་ད་དུང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་སྒང་ལ་འདི་དང་འདི་འདྲ་བའི་གི་སྐད་ཆ་ག་རེ། ད་དུང་ཡིན་ནའི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྐྱོན་འཛུགས་བྱེད་ཡ་འདྲ་བོ་དེ་འདྲ་སྐད་ཆ་མང་པོ་སླེབས་ཀྱི་རེད། རེད་བ། སླེབས་ཀྱི་རེད། ང་ཚོ་ཞེད་དགོས་ཡ་སྐྲག་དགོས་ཡ་ཅི་ཡང་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་རེད། གལ་སྲིད་ང་རང་ཚོ་གི་མི་མང་གི་ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཧ་གོ་གི་རེད་བ། དེ་འདྲའི་འདྲ་བོ་སྐད་ཆ་སླེབས་སྟངས་རེ་རེ་གཉིས་གཉིས་ལ་ང་ཚོ་ཧང་སང་དགོས་ཡ་ཡོད་མ་རེད། ཞེད་དགོས་ཡ་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་རེད། སྤྱི་ཚོགས་ནང་ལ་དོ་སྣང་ག་ཚོད་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་གི་ལྟ་བ་དང་འདི་ནས་སྟོན་གྱི་ཡོད་རེད། ད་རིང་འཇིགས་མེད་ཨོ་རྒྱན་གྱིས་དི་པག་ཅོ་པྲ་ལ་ལབ་པ་ནང་བཞིན་གྱི་ཁོ་རང་ཚོ་ཡས་མི་འདས་སྐབས་གཅིག་ལ་འདི་དང་འདི་འདྲ་བའི་མི་དེ་ཚོ་མཉམ་དུ་པར་རྒྱབ་མ་ཐུབ་པ་འགྲོ་གི་ཡོད་རེད། ཨ་ནི་ཁ་སྦྱར་མ་ཐུབ་པ་འགྲོ་གི་ཡོད་རེད། མིང་འདྲ་བོ་ཅིག་ཡིན་པ་ཡིན་ན་སྒྲོ་བཏགས་མ་ཐུབ་ནས་འགྲོ་གི་ཡོད་རེད། ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལ་དབྱིན་ཇི་ཡིན་པ་ཙམ་ལ་ཨ་ནི་མི་ག་ལབ་དགོས་རེད། རྒྱུ་ནོར་ལོངས་སྤྱོད་ཡོད་པ་ཙམ་ལ་ཁོ་རང་ཚོ་ག་ཅན་ཅིག་ཡག་པོ་ཡིན་པ་ཁྱབ་ཀྱི་ཡོད་མ་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། བླ་མ་བཞེས་སོང་ན་བླ་མ་ཡག་པོ་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་ད། མ་གཏོགས་བླ་མ་འགའ་ཤས་ཅིག་གིས་ཨ་ནི་མིང་དང་ག་ཨེ་འདྲས་ལ་སྦྱར་ནས་འགྲོ་གི་ཡོད་པ་ཡིན་ན་དེ་གི་བརྒྱུད་ནས་ང་རང་ཚོ་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་ན་ངེད་ཀྱི་བུད་མེད་བཙན་གཡེམ་གྱི་སྒང་ལ་བཤད་པ་ཡིན་ན་ང་རང་ཚོ་ནང་པའི་གི་ནང་ཆོས་ཀྱི་པགས་པ་གྱོན་ནས་ཨ་ནི་བུད་མེད་བཙན་གཡེམ་བྱེད་ཡ་དང་སྤུ་གུ་ལ་ལོག་སྤྱོད་བྱེད་ཡ་དང་དེ་འདྲའི་འདྲ་བོ་མང་པོ་ཡོད་རེད། སྒྲུང་དེ་འདྲའི་མང་པོ་ཡོད་རེད། ད་ལྟ་ཡིན་ནའི་སྔོག་མ་ཐུབ་ནས་བསྡད་རྒྱུ་དེ་འདྲ་མང་པོ་ཡོད་རེད། ཁ་ཤས་ཀྱིས་ཁ་གྲག་མ་ཕོད་ནས་བསྡད་མཁན་མང་པོ་ཡོད་རེད། ངའི་སྤྱི་ཚོགས་འདི་ནང་ལོགས་ལ་ཁ་གྲག་ནས་ཡོང་ཡིན་ཙང་ཁ་དང་ཁ་སྤུ་དབྱེ་བ་ཕྱེ་གི་ཡོད་རེད་ད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཁ་ཤས་ཀྱིས་ལྟ་མ་ཐུབ་ནས་མིག་བཙུམ་རྐྱང་བྱས་ཨ་ནི་བླ་མ་ལ་ཁ་བཏང་གི་འདུག་བླ་མ་ལ་ཁྱོད་རང་ཚོ་ག་ཚོད་བར་དུ་ཨ་ནི་སྐྱབས་ཐུབ་ཀྱི་ཡོད་པས་ལས་སྐད་ཆ་ཅིག་རེད། ང་ཚོ་ལྡོག་ལན་བྱེད་རྒྱུ་རེད་མ་གཏོགས་འདི་ལ་ང་ཚོ་གཡོལ་ནས་གཡོལ་ཐབས་ཡོད་མ་རེད། འདི་ནང་ནས་བླ་མ་ནང་ལོགས་ནས་བླ་མ་རྩེ་གྲགས་དང་བླ་མ་ད་ཟིག་ཡིན་པ་འདི་ང་ཚོ་གི་ཁ་དང་ཁ་སྤུ་དབྱེ་བ་འབྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་དེ་རྒྱལ་བ་རིན་པོ་ཆེ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་སྒང་ལ་འདུག་སླེབས་ཀྱི་ཡོད་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་ང་ཚོ་བོད་མི་མང་བསམ་བློ་བཏང་ཨ། རྒྱལ་བ་རིན་པོ་ཆེ་གི་ཧ་ལས་པའི་གི་སྙིང་རྗེ་སྒོམ་གྱི་ཡོད་རེད་ད། ང་ཚོའི་མི་ལ་ད་ཡིན་ད་ཡིན། ཕྱི་རྒྱལ་ཁབ་ཀྱི་འཛམ་བུ་གླིང་གི་མི་ལ་ང་ཚོ་སྙིང་རྗེ་སྒོམ་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་ད་ཁྱེད་རང་ཚོ་ང་ཚོ་གང་ག་གི་དུག་དེ་ཡ་མཆོད་ཀྱི་ཡོད་རེད་ད། སྡིག་པ་ཡོད་རེད་ད། སྡིག་པ་ཡོད་རེད་ལབ་ནས་ངས་ལབ་བསྡད་དགོས་ཡ་གི་རྒྱུ་བ་རྒྱུ་མཚན་འོ་དེ་རེད་ད། ད་འདོད་ཡིན་ནའི་ཐོན་གྱི་རེད་མ་འོངས་པ་ལ། ཧང་སང་དགོས་ཡ་ཡོད་མ་རེད། ད་རེས་ཡིན་ནའི་ཡང་འཇིགས་མེད་ཨོ་རྒྱན་དེ་པགས་པ་གྱོན་ནས་ཡང་། 2023ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་བྷའི་རལ་འགྲོ་དུས་སྒང་ལ། ཨ་ནི་ཁོ་རང་ཚོ་གི་ཨ་ནི་ཡང་ལིང་ཀ་མང་པོ་ཅིག་བཟོས་བྱས། HTML་མང་པོ་ཅིག་བི་ཟི་བཟོས་ནས་ཨ་ནི་ཁོ་རང་ཚོ་གི་ཡང་ག་ལབ་དགོས་རེད། Likes, views and shares and subscribe ལེན་ག་སླེབས་ཀྱི་འདུག་ཨ། དེ་དང་གཅིག་པ་སྔོན་མ་2023ལ་ད་ག་རང་བྱས་པ་རེད། ད་ལྟ་ཡིན་ནའི་བྱེད་ཀྱི་ཡོད་རེད། ཁོ་ཚོ་འགོ་ཚུགས་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་ཧྲ་ཐག་ཐག་འགྲོ་བ་ཡིན་ན། ཕྱིའི་མི་གིས་ང་ཚོ་ལ་དགྲ་བྱེད་ཕོད་ཀྱི་མ་རེད། ནང་གི་ཀ་བ་དེ་མཁྲེགས་པོ་ཡོད་པ་ཡིན་ན། ཕྱི་ལོགས་ཀྱིས་ང་ཚོ་ལ་དགྲ་བྱེད་ཕོད་ཀྱི་མ་རེད་ལབ་དགོས་རྒྱུ་བ་རྒྱུ་མཚན་དེ་སླེབས་ཀྱི་ཡོད་རེད། ད་དང་པོ་ད་རིང་གོ་ཡ་ལ་ག་རེ་གོ་གི་འདུག་ལབ་ན། ད་ཨ་རི་གི་ཨ་ནི་རང་བཙན་ཡིན་ན་ཅེ་ཨ་ནི་ཉི་མ་60ནང་ལ་བཙོན་སྤྲད་ཀྱི་རེད་ས། ཨ་ནི་བཙོན་སྤྲད་ཀྱི་ཡོད་པ་ཡིན་ན་ད་ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་དང་ཤོས་རྒྱུག་དགོས་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ། དེ་ག་རེ་ཟ་དཀོན་མཆོག་ཡར་འཕེལ་གྱིས་ལབ་ཀྱི་འདུག་ཨ། རང་བཙན་ག་རེ་ཟ་དབུ་མའི་ལྟ་བ་ནས་ཨ་ནི་བོད་ནང་ལོགས་ལ་དོན་དག་སྒྲུབ་པ་ཡིན་ན་ཨ་ནི་སུ་དང་པོ་རྒྱུག་གི་འདུག་ལྟ་གི་ཡིན་ལབ་ཀྱི་འདུག་ཨ། དབུ་མའི་ལྟ་བ་ལྟ་གྲུབ་ནས་རང་བཙན་སྒྲུབ་པ་གི་སྐད་ཆ་གཅིག་པོ་མ་རེད། ཁྱོད་རང་ཚོ་རང་བཙན་རང་རག་གི་རེད་ས། ད་ད་རིང་ཨ་རི་གི་ཧ་གོ་སོང་ཨ། ཉི་མ་60ནང་ལོགས་ལ། ཁྱེད་རང་ཚོ་དང་ཤོས་རྒྱུག་གི་འདུག་མི་འདུག་ལྟ་གོ་ཨ། སྦེལ་ཀོབ་གཞིས་ཆགས་ཀྱི་ཁང་པ་དང་ས་དེ་ཚོ་གཡུག་འགྲོ་གི་འདུག་མི་འདུག་ལྟ་གོ་ཧ་གོ་སོང་ཨ། འོ་དེ་ཚོ་ཚང་མ་ཡིན་དུས་གང་ལ། ད་ཁྱོད་རང་ཚོ་རང་བཙན་དགོས་དགོས་དགོས་ལབ་ལབ་རེད། རང་བཙན་སྤྲད་ཀྱི་འདུག་དང་མི་འདུག་ཨེ་ལྟ་ཆོག་རེད། འོ་མི་ཚང་མ་ལྟ་ཆོག་རེད་ད། ཁ་ཤས་ཀྱིས་ཁ་གཅིག་པུ་གཡུག་གི་ཡོད་རེད། རྐང་བཙུགས་ནས་མི་འདས། ག་ལབ་དགོས་རེད། Bread crumbs ལབ་ཀྱི་འདུག་ཨ། ཆུང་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  bread crumbs ར་བོ་སྤྲད་ནས་བཞག་བཞག་གི་ཡོད་རེད་ང་ཚོ་ལ། ཨ་ནི་ང་ཚོ་དེ་ལ་གཡེངས་ནས་མགོ་གཡེངས་ནས་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་དེ་ཕྱིའི་རྒྱལ་ཁབ་ཀྱི་མི་གིས་རྩེད་མོ་རྩེ་ས་གི་པ་ར་ཤུ་གི་གུ་ཏི་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་། འོ་དེ་ཡིན་དུས་གང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། སེང་གེ་གངས་རིར་བསྡད་ན་སེང་གེ་ཡིན། མ་ཐང་ལ་བབས་ན་སྤང་གི་ཡིན་ལབ་དགོས་རྒྱུ་མཚན་འདི་རེད། ཧ་གོ་སོང་། ང་ཚོ་མི་རིགས་འདི་ང་ཚོ་ལ་མི་ཉུང་ཉུང་ཡོད་ན་ཡོད། དཔལ་འབྱོར་མེད་ན་ཡང་མེད། ད་དུང་ཡིན་ན་ཡང་ང་རང་ཚོ་སོ་སོ་བསྡད་ས་ལ་བསྡད་ཐུབ་པ་ཡིན་ན། ག་བ་ལ་གནས་པ་ཡིན་ནའི་འགྲིག་གི་ཡོད་རེད་ལབ་ཀྱི་ལབ་ཀྱི་ལ་གོ་གི་མི་འདུག་བ། ཁ་ཤས་ཀྱིས། ཁ་ཤས་ཀྱིས་ཞེ་པོ་ཅིག་གྲབས་ཆག་དོན་ཡ་དང་ཨ་ནི་མི་མང་པོ་ཡོད་ཡ་དང་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་བཏང་བྱས་པ་ཡིན་ན་ཞེ་པོ་དགའ་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་བ། ད་འདི་རེད། ད་ད་རིང་དངོས་གནས་འཛམ་བུ་གླིང་ལ་མ་གོ་ཡ་གི་སྐད་ཆ་དེ་ཚོ་གང་ག་ཨེ་འདྲས་བྱས་ནས་སླེབས་ཡོང་གི་ཡོད་རེད། ད་དངོས་གནས་ཆབ་སྲིད་སྒང་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན། 2023་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་ང་ཨེ་འདྲའི་སེམས་པ་སྐྱོ། ང་ཨེ་འདྲའི་སེམས་པ་སྐྱོ་ནས་གཅིག་ངུ་བཞག་པ་ཡིན། ངས་ངུ་བཞག་རྒྱུ་གི་པར་དེ་ཁྱེར་ནས་ཁྱོད་རང་ཚོ་མང་པོ་ཅིག་གིས་ཆེད་ལས་རྒྱབ་པའི་སྐད་ཆ་རེད། དེ་ཆེད་ལས་དེ་ཆེད་ལས་ལ་འགྲོ་གི་མ་རེད་ད། སྐྱེ་དམན་བུ་མོ་ལ་གདུག་རྩུབ་བྱེད་རྒྱུ་དང་སྐྱེ་དམན་བུ་མོ་ལ་སྨ་རེ་ཕབ་རྒྱུ་དང་མེད་པ་དེ་ཡིན་པ་བཤད་རྒྱུ་དེ་ལ་ཁྱེད་རང་ཚོ་ལ་སྡིག་པ་ཧ་ལས་པའི་གི་སྡིག་པ་ནག་པོ་བསགས་ཀྱི་རེད་ལབ་ནས། འདི་དེ་ཁྱེད་རང་ཚོ་མཐོང་ཡ་ཡིན་ག་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་བར་དུ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱས། ཨ་ནི་སྐྱེ་དམན་བུ་མོ་ཟེར་མཁན་དེ་བེད་སྤྱོད་བཏང་རྐྱང་བྱས། ཁྱེད་རང་ཚོ་ལ་ལམ་འགྲོ་ཡོང་གི་རེད་པས་ལབ་ན་ལམ་འགྲོ་ཡོང་གི་མ་རེད། ངས་ཁྱེད་རང་ཚོ་ལ་ཁ་རི་ཁ་ཐུག་ཡིན་རོ། ངས་ཤུ་གར་ཀོཊ་བྱེད་དགོས་ཡ་མེད། ངས་མིན་པ་ཅིག་ཡིན་པ་ང་བཤད་དགོས་ཡ་མེད། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བརྡར་མཁན་འདི་འདྲའི་མང་པོ་ཡོད་རེད་ད། ངས་ད་ལྟ་བར་དུ་གི་བཤད་བཞག་རྒྱུ་ནང་ལོགས་ལ་སྤྱི་པ་རང་ལ་ཕན་ཐོགས་ཡ་དང་དངོས་གནས་རྡོག་རྩ་གཅིག་སྒྲིལ་རང་འཁྱེར་ཡོང་ཡ་དང་ཁ་དང་ཁ་བོ་དབྱེ་བ་སྤེལ་ཡ་དང་སྡུག་ག་དེ་སྡུག་ག་ཡིན་པ་དང་ཡག་ག་དེ་ཡག་ག་ཡིན་པ་གི་དབྱེ་བ་བཅད་ནས་ངས་སྤྲད་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཡིན་པ་ཡིན་ན་མི་གཅིག་དང་གཉིས་དང་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་འགའ་ཤས་ཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། འདི་མི་མང་ལ་ཡང་རག་ལས་ཀྱི་རེད། མི་མང་གི་ལག་པ་ལ་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་འགན་ཡོད་རེད་ད་ལབ་ཀྱི་ལབ་ཀྱི་ལ། མི་མང་གིས་སོ་སོ་ལ་འོས་ཅིག་ཡོད་ལབ་དུས་སྒང་ལ་དེ་ལ་འོས་དེ་ལ་ཨ་ནི་རྩེད་མོ་རྩེ་བའི་གི་རྩེད་སྟངས་དེ་གང་ག་གི་བརྒྱུད་ནས་ད་ཁྱོད་རང་ཚོ་ལ་ད་རིང་གི་ཉིན་མོ་ལ་རྣམ་སྨིན་དེ་ག་རེ་འཁོར་གི་ཡོད་པ་ཡིན་ན་རེད། མ་འོངས་པ་ལ་ག་རེ་འཁོར་གི་ཡོད་པ་ན་རེད། ཁྱེད་རང་ཚོ་གི་རྩོད་བཞག་རྒྱུ་ཆང་རེད། རེད་བ། ད་ག་ནང་བཞིན་གྱི་ངས་ག་རེ་བཤད་ཡ་ཡིན་ལབ་ན་ང་ལ་འོས་འཕེན་མཁན་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ། ཁྱོད་རང་ཚོ་གི་ཡིད་ཆེས་ལྷག་བསམ་རྣམ་དག་ཡིན་པ་དེ་དངོས་གནས་ང་ལ་མཐོང་རྒྱུ་བྱུང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེན་པོ་ཡིན་ཟེར་བ། ཡིན་ནའི་ད་རིང་ངེད་ཀྱི་འོས་དེ་མ་ཐོབ་པ་ཡིན་པ་ཡིན་ན་ཡང་ང་ལ་འགྱོད་པ་སྤུ་ཙམ་མེད། ལག་པ་གཉིས་ཀྱིས་དོགས་པ་རྒྱག་གི་རེད། ལག་པ་གཉིས་ནང་ནས་ཁྱེད་རང་ཚོ་གི་གང་ཐུབ་ཐུབ་ཀྱི་ལག་པ་ཅིག་བླུག་ག་བྱས་པ་རེད་དེ། ཨ་ནི་འགའ་ཤས་ཅིག་གིས་ཨ་ནི་རང་འདོད་དང་སྒེར་དོན་རྐྱང་རྐྱང་བྱས་ནས་འོས་ཅིག་འཕེན་བཞག་དུས་སྒང་ལ་འདི་མ་འོངས་པ་ལ་ལྟ་ཆོག་གི་རེད། འདི་འགན་ལས་འདི་འགན་ཤུགས་ཆེན་པོ་རེད་ད། ན་ནིང་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་གསུངས་པ་རེད་ལབ་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་དེ་ཚོ་དམ་རུ་བཏང་ཡ་དང་ཨ་ནི་ཤུགས་ཆེ་རུ་བཏང་ཡ་དང་ཨ་ནི་ག་ལབ་དགོས་རེད། ཚགས་ཚུད་པོ་ཡག་པོ་བཟོས་བཞག་ཡོད། འདི་གང་བྱུང་མང་བྱུང་སླེབས་ཐུབ་ས་མེད་ལབ་ནས་གསུངས་ཚར་བ་རེད་རོ། ད་འདི་གང་བྱུང་མང་བྱུང་དེ་ག་འདྲས་ཀྱི་རྣམ་པ་ལ་སླེབས་ཀྱི་ཡོད་རེད། ག་འདྲས་འདི་འགན་འདི་འཁྱོག་ཡ་འཁྱོག་གི་རེད་པས་མ་རེད། འདི་ང་ཚོ་གཞི་ནས་ལྟ་རྒྱུ་རེད་ད། ཁ་ཤས་ཁ་གྲག་མ་ཕོད་མཁན་དེ་འདྲས་ཡོད་རེད་རོ། ད་དངོས་གནས་ཡིན་པ་ལ་ཡིན་པ་ལབ་ནས་ཁ་གྲག་ཕོད་མཁན་དེ་ཚོ་ལ་ཨ་ནི་ཁྱེད་རང་ཚོ་གི་སྒེར་དོན་དང་སེམས་པ་ནག་པོ་བྱེད་པའི་གི་སྐད་ཆ་དང་ཨ་ནི་དང་པོ་ད་རིང་འདི་བ་ལ་ལྟ་ཡོང་དུས་སྒང་ལ་གདོང་པ་གསར་པ་དེ་འདྲ་མང་པོ་ཐོན་ཡོང་གི་འདུག་བ། དྲ་རྒྱ་སྒང་ལ། དེ་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་དངོས་གནས་ང་རང་ཚོ་གི་སྤྱི་པ་ལ་ཕན་ཐོགས་དགོས་དུས་སྒང་ལ་ཐོན་ཡ་ཡོད་མ་རེད། ཨ་ནི་གང་ག་ཚ་ཚ་བ་རེད་བ། ཨ་ནི་ཁོ་རང་ཚོ་མ་གཏོགས། གང་ག་ཚ་ཚ་བ་རེད་བ། ཨ་ནི་ཁོ་རང་ཚོ་མ་གཏོགས་མེད་མདོག་མདོག་བྱས་ནས་ཐོན་ཡོང་གི་ཡོད་རེད། དེ་འདྲའི་རྐྱང་རྐྱང་གི་བྱས་ནས་ད་རིང་དང་པོ་ད་རིང་འདི་བ་ལ་དི་པག་ཅོ་པྲ་གི་སྐད་ཆ་ཡིན་པ་ཡིན་ན་རེད། ཨེབ་སི་ཊིན་གི་ཕའིལ་ངོས་ནས་སྐད་ཆ་ཡིན་པ་ཡིན་ན་རེད། ཧང་སང་ཡོད་མ་རེད། ཨེབ་སི་ཊིན་གི་ཕའིལ་ལས་དེ་ད་ལྟ་ཕྱིས་སུ་ཐོན་རྒྱུ་རེད། དེ་སྔོན་མ་ནས་ཆགས་བསྡད་ཡོད་རེད། ངས་ཁྱེད་རང་ཚོ་ལ་ཁ་སང་སྔོན་མ་སྔོན་མ་དེ་ཕྱི་ལོགས་ལ་ཝོག་བྱས་ནས་ངས་ཁྱེད་རང་ཚོ་ལ་སའིན་ཊོ་ལོ་ཇི་སྒང་ལ་བཤད་ཡིན་པ། དེ་དུས་སྐབས་ལ་ངས་ཀྱི་འདི་གི་འགྲེལ་བཤད་རོབ་ཙམ་ཅིག་ངས་བརྒྱབ་ཚར་བ་ཡིན། དེ་དང་པོ་ད་རིང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་དང་ག་རེ་ཐོན་གྱི་ཡོད་པ་ཡིན་ན། ཁྱེད་རང་ཚོ་འགའ་ཤས་ཀྱིས་ཨམ་ཅོག་ཡག་པོ་ཉན་ཡོད་མ་རེད། ཨམ་ཅོག་ཉན་པ་ཡིན་ན་ཁྱེད་རང་ཚོ་གིས་རྩད་གཅོད་བྱས་ཡོད་མ་རེད། Because ཀྱི་ང་ཚོ་གི་སྤྱི་ཚོགས་ཀྱི་རྗེས་ལུས་ཡོད་རེད། ང་ཚོའི་སྤྱི་ཚོགས་དེ་ག་རེ་རེད་ལབ་པ་ཡིན་ན། बनी बनाया खाना ལབ་ཀྱི་འདུག་ཨ། བཟོས་ཚར་རྒྱུ་གི་ཁ་ལག་ཟ་ཆོག་ཆོག་འདྲ་པོ་ཅིག་མ་གཏོགས་དངོས་གནས་དཔྱད་ཞིབ་བྱེད་དགོས། ཞིབ་འཇུག་བྱེད་དགོས། གོ་བརྡ་འཕྲོད་དགོས་ལབ་ཀྱི་རྣམ་དཔྱོད་དེ་ཡོད་མ་རེད། ད་གང་ལྟར་མེད། ག་རེ་ཡིན་ན་ཡིན་མེད་ན་མེད། ངས་གང་ག་གང་ལ་བཤད་ཚར་བ་རེད་ད། ངས་སྤྱི་ཚོགས་འདི་ནང་ལོགས་ལ་མ་བཤད་པ་ཅི་ཡང་མེད། ང་རང་ཚོ་བོད་པའི་གི་ཆབ་སྲིད་ལབ་ན་རེད། བོད་པའི་གི་གནས་སྟངས་ལབ་ན་རེད། བོད་པའི་གི་ག་ལབ་དགོས་རེད། དཀའ་ངལ་ལབ་ན་རེད། བོད་པའི་གི་འདི་དཀའ་ངལ་ལ་ཨ་ནི་ག་ལབ་དགོས་རེད། རྒྱུ་འབྲས་སྟོན་ཡ་ཅིག་འདུག་ལབ་པ་ཡིན་ན་རེད། འདི་སྒང་ལ་ངས་ཆ་ཚང་བཤད་ཚར་བ་ཡིན། རོ། བཤད་ཚར་བ་ཡིན། ཨ་ནི་གོ་དང་མ་གོ་ཁྱེད་རང་ཚོ་གི་ཨམ་ཅོག་རེད། དེ་ནས་གོ་ནས་དེ་ནས་གཡུག་གི་ཡོད་པ་ཡིན་ན་དེ་ཨམ་ཅོག་མ་རེད་ལབ་ནས། དེ་ཚོ་གང་ག་བཤད་ཚར་ནས་ད་དུང་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་འདུག་བཞིན་འགྲོ་བསྡད་ཀྱི་འདུག་ན་དེ་ཚོ་གང་ག་གྲབས་ཆག་རེད། ད་མི་མང་དེ་ཚོ་གྲབས་ཆག་རེད། དེ་ཚོ་ཧང་སང་ཡ་ཡོད་མ་རེད། དེ་འཇིགས་མེད་ཨོ་རྒྱན་ལབ་ཡ་དེ་ཚོ་འདུག་ཨ། དེ་ཨ་ཧ་མོ་མེན་ཊི་ལབ་ཡ་འདྲ་བོ་དེ་ཚོ་ད་ཨ་ནི་ཨ་ད་དེ་ཡུ་ཊུབ་ནང་ལ་ཛ་ར་བ་ར་ར་བ་ར་བས་དེ་ཚོ་ཐོན་ཡོང་གི་འདུག་ཨ། ཆ་ཚང་དེ་ཚོ་གི་ག་ཅིག་ལབ་ན་དེ་ཚོ་ལ་དགོས་ཡ་དེ་ཀོན་ཊེན་ཊི་གཅིག་པོ་རེད། ཀོན་ཊེན་ཊི་གི་བརྒྱུད་ནས་ཁོ་རང་ཚོ་བྱེད་ཀྱི་ཡོད་རེད། ཨ་ནི་ཀོན་ཊེན་ཊི་ནི་ཅིག་རག་གི་ཡོད་ཡིན་ཙང་ཁོ་རང་ཚོ་གི་བྱེད་ཀྱི་ཡོད་རེད་མ་གཏོགས་གཞན་དངོས་ཡོད་གནས་ཚུལ་ལ་སྤྱི་ཚོགས་ལ་ཕན་པ་ཅི་ཡང་བྱེད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ང་ཚོ་ད་ལྟ་བར་དུ་འདུག་ལྷག་པ་རེད། ཨ་ནི་ཁ་ཤས་ཅིག་གིས་ད་ཅི་ལབ་ཡ་ལབ་ཀྱི་འདུག་ཨ། དེ་ཁམས་སྐད་རྒྱག་ནས་ལབ་ཡ་ལབ་ཀྱི་འདུག་ཨ། མི་ལུས་ཧྲིལ་པོ་ཅིག་འདུག་བྱས་ནས་རྫོགས་འགྲོ་གི་ཡོད་རེད། ཨ་ནི་ཚར་ཚར་བ་རེད། ང་ཚོ་ད་ག་རང་རེད་ལབ་ཀྱི་འདུག་ད་ག་རང་རེད། ད་ག་རང་རེད། ཁྱེད་རང་ཚོ་གི་རྩོད་རྒྱུ་ཆང་རེད། ཁྱེད་རང་ཚོ་གི་མ་བཏུང་རང་བཏུང་རེད། སྐད་ཆ་ག་ཚོད་གོ་བ་བླུགས་ནས་ང་ཁམས་པ་ཡིན་ད། ང་ཨ་རོ་ཁམས་པ་ཅིག་ཡིན་ད། ང་ཨེ་འདྲ་བསམ་བློ་བཏང་གི་མེད་ད། ངའི་ལྟ་ཕྱོགས་ལོགས་ཀ་ཡིན་ད། ངས་ཁྱེད་རང་གི་ལྟ་སྟངས་འདྲ་བོ་ལྟ་གི་མེད། ངས་ཁྱེད་རང་གི་ལྟ་སྟངས། ངས་གཞན་པའི་ངོས་ནས་ལྟ་གི་ཡོད་ད། ལྟ་སྟངས་དེ་འདྲའི་རེད་ད། ལབ་ནས་ངས་ཚང་མ་ལ་ཚུར་བསྡུ་རུབ་བྱས་ཀྱི་སྐད་ཆ་ཅིག་བཤད་ཡིན། དེ་སུ་གའི་རྣ་བ་ལ་འགྲོ་མི་འདུག་གལ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་བྱེད་སྟངས་ད་ག་རང་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་ལབ་ཡ་ཡོད་མ་རེད་མ་གཏོགས་གཞན། དེ་ཡང་ད་མ་འོངས་པ་ལ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ལབ་ན་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་རེད་བ། ང་རང་ཚོ་གི་ངོ་བོ་སྒང་ལ་ཨ་ཊེག་རང་ཅག་རང་ཅག་སླེབས་ཀྱི་རེད། རྒྱལ་བ་རིན་པོ་ཆེ་ནི་ཁོང་ལོ་འབྲས་བུ་ཕེབས་ཚར་རེད། ཨ་ནི་དེ་འདྲའི་འདྲ་བོ། ཁྱེད་རང་ཚོ་ཆབ་སྲིད་ལ་དོ་སྣང་མེད་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་སྐད་ཆ་ཡང་སེ་ཡང་སེ་སླེབས་སྲིད་ཀྱི་རེད། སོ་སོ་ནང་ཁོག་ནང་ལོགས་ལ་ཁྱེད་རང་ཚོ་གི་རྩོད་པ་རྩོད་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་རེད། ཕྱི་ལོགས་ལ་ཡིན་ནའི་བྱེད་དགོས་ཡ་ཅིག་ཆགས་ཀྱི་རེད། ཨ་ནི་ཁྱེད་རང་ཚོ་དངོས་གནས་བཤད་བསྡད་མཁན་གྱི་ཁ་འདི་ལ་ཕར་བེན་ཌེཇ་བརྒྱབ། ཨ་ནི་ལྷན་པ་བརྒྱབ་ནས་བཞག་བཞག་ཚར་བ་རྗེས་ལ། ཨ་ནི་ཁྱེད་རང་ཚོ་སུ་དང་སུ་གིས་ག་ཚོད་ཙམ་བཤད་ཐུབ་ཀྱི་འདུག་ང་ཚོ་ལྟ་གི་ལྟ་གི་བྱེད་ཡ་ཡིན་ལ། ཨ་ནི་འདི་སྔོན་མ་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ་སྲིད་སྐྱོང་སྤེན་པ་ཚེ་རིང་དེ་དུས་སྒང་ལ་གྲོས་ཚོགས་ཀྱི་ཚོགས་གཙོ་རེད། དེ་དུས་སྐབས་ལ་གླེང་མོལ་དེ་འདྲའི་དེ་འདྲ་ཅིག་བྱུང་ཡོད་རེད། ཁྱེད་རང་ཚོ་གཅིག་གཟིགས་ཨ། དེ་དེ་དུས་2016་དེ་ནས་ཕར་ཡིན་ས་ཡོད། ཨོ་ཀེ། 2014་དེ་ནས་ཕར་ཡིན་ས་ཡོད་དེ་ད། 2010། ད་དེ་ག་རེ་བྱས་པ་རེད། ད་འདི་དོན་ར་བྱེད་ཀྱི་མི་འདུག་ད་དེ་འདྲས་རེད། གལ་ཡོད་མ་རེད། སོ་ད་དེ་སླེབས་རོགས་བྱེད་ཀྱི་མི་འདུག་དེ་ཐོབ་རྒྱག་ཀོབ་རྒྱག་ལ་ག་ཞིག་ག་ར་ཅིག་ཆགས་པ་ཡིན་ན། Anyways དེ་སྔོན་མ་ནས་ཐོན་ཚར་བའི་སྐད་ཆ་ཅིག་རེད། ཨོ་ཀེ། སོ་ངས་ལབ་ཡ་དེ་ད་ག་རང་ཡིན། ཨ་ནི་དེ་འདྲའི་འདྲ་བོ་གི་གནས་སྟངས་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་རེད། ང་ཚོ་མི་མང་དེ་ཚོ་ཡིན་པ་ཡིན་ན་སོ་སོ་ལྷག་བསམ་རྣམ་དག་རེད་རོ། སོ་སོ་བླ་མ་ལ་ཡིད་ཆེས་ཡོད་རེད། ཨ་ནི་བླ་མ་གིས་ད་ལྟ་བར་དུ་ག་རེ་ག་རེ་གནང་ཡོད་རེད། ཚང་མས་ཀྱི་ཧ་གོ་གི་རེད། ངས་ལབ་ཡ་དེ་ད་ག་རང་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཚང་མ་ལ་སྙིང་རྗེ་སྒོམ་ནས་དངོས་གནས་འཛམ་བུ་གླིང་གི་མི་ལ་སྙིང་རྗེ་དང་བྱམས་པ་སྒོམ་ནས་ཨ་ནི་ཕྱག་ལས་ག་རེ་དང་ག་རེ་གནང་ཡོད་པ་ཡིན་ན་རེད། དེ་འདྲ་རེད། མི་ཟེར་མཁན་དེ་ངས་ལབ་སོང་ཨ། ཐག་རིང་པོ་གི་དགྲ་བྱེད་ཀྱི་མ་རེད་ད། ཉེ་འགྲམ་ལ་ཡོད་མཁན་ཚོ་གི་དགྲ་བྱེད་ཀྱི་རེད་ལབ་ཡིན་པ། དེ་སྐད་ཆ་དེ་ཏག་ཏག་བསྡད་ཀྱི་འདུག་ཨ། ཆོས་པ་ཡིན་ལབ་ཀྱི་ཡོད་རེད། དི་པག་ཅོ་པྲ་ཁོ་རང་ཆོས་པ་ཡིན་ལབ་ཀྱི་ཡོད་རེད། འདི་དང་འདི་འདྲ་བོ་གི་ཆོས་པ་དེ་ཚོ་ང་ཚོ་མང་པོ་མཐོང་ཡོད་རེད། ཨ་རི་དེ་བ་ལ། གང་ག་ཆོས་པ་གི་མིང་འཁྱེར། ཨ་ནི་དེ་ནས་ག་ལབ་དགོས་རེད། ག་ས། ད་ག་རང་ཆོས་དེ་བཙོང་ནས་འགྲོ། ཨ་ནི་མིང་རྫིག་པོ་ཅིག་བཟོས། ཨ་ནི་གང་འཚམ་ཅིག་ལ་ཚང་མ་ལྷ་ཆགས་སྙིང་བྲོ་གི་རེད། Everybody wants to be a god མི་འདུག་ཚང་མ་དཀོན་མཆོག་གསུམ་ཆགས་སྙིང་བྲོ་གི་རེད། རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། ང་ཁྱེད་རང་ཚོ་8 བི་ལི་ཡོན་མིའི་ནང་ལོགས་ནས་ང་ཡི་མི་དང་མི་གཅིག་པ་ཡིན་ད་ལབ་ནས་གསུང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་ལོགས་ལ་མི་དེ་ཚོ་གང་ག་དཀོན་མཆོག་གསུམ་ཆགས་མ་ཚར་བ་བསྡད་བསྡད་ཡོད་རེད། འོ་དེ་འདྲ་ཆགས་ཀྱི་རེད། འོ་དེ་འདྲ་ཆགས་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ག་ལབ་ན། Everybody wants to be a god མི་འདུག God and goddesses དེ་འདྲ་ཡིན་དུས་སྒང་ལ། གནས་ཚུལ་འདི་དང་འདི་འདྲ་བོ་སླེབས་ཀྱི་རེད་ལ། ད་དུང་ཡིན་ནའི་མ་འོངས་པ་ལ་ང་ཚོ་ལ་དེ་འདྲའི་འདྲ་བོ་གི་ཉེན་ཁ་དེ་འདྲའི་བྱེད་མཁན་ཡོང་གི་རེད། ང་རང་ཚོ་ད་དུང་ཡིན་ནའི་རྡོག་རྩ་གཅིག་སྒྲིལ་ལ་བབས་ཐུབ་ཀྱི་མེད་ལབ་པ་ཡིན་ན། ད་རིང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་གནས་སྟངས་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་པ་ཡིན་ན། ང་ཚོ་གི་གནས་སྟངས་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་པ་ཡིན་ན། སྐར་མ་གཅིག་གོ། འདི་ག་རེ་བྱས་ནས་སླེབས་ཡོད་མ་རེད། ངས་མགོ་ཚོས་མ་སོང་། སྐུ་ཚབ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལ་ཡང་གླེང་སློང་བྱུང་ཡོད་རེད། ལྷག་པར་དུ། སྐར་མ་གཅིག་གོ། ང་ཚོ་གི་ནང་ལོགས་ལ་གནས་སྟངས་འདི་དང་འདི་འདྲ་བོ་འདི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ག་རེ་བྱས་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་བབས་ཁོ་རང་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གིས་བལྟས་པ་ཡིན་ན། དགའ་ཤ་གཏམ་གྱི་ཐོག་ཐག་ལབ་ཡ་དེ་ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་གིས་བཟོས་བཞག་རྒྱུ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ད་ ད་ད་རིང་མདོ་སྟོད་ཀྱི་སྤྱོད་པ་བྱེད་སྟངས་དེ་ག་འདྲས་འདུག་དང་མི་འདུག་དེ་ང་རང་ཚོ་གི་ད་རིང་འོས་ལ་མཐོང་ཡོད་རེད། འདི་གིས་ང་ཚོ་ག་དུས་ཡིན་ནའི་གཅིག་སྒྲིལ་ཆགས་ཐུབ་ཀྱི་མ་རེད། དེ་འདྲའི་འདྲ་བོ་བྱེད་སྟངས། འདི་སྒང་ལ་ད་འདྲའི་ཉེ་ཆར་འོས་ཀྱི་སྔས་དེ་ལ་ཨ་ནི་ཨུ་རྒྱན་སྟོབས་རྒྱལ་གྱིས་ཨ་ནི་voice recording་ཅིག་འགྲོ་བསྡད་འདུག་ཨ། གསེར་རྟ་ཚུལ་ཁྲིམས་ལ་འོས་བླུག་དགོས་རེད་ད་ཟེར་ལབ་ནས་སྐྱག་པ། གསེར་རྟ་ཚུལ་ཁྲིམས་དེ་ག་རེ་ང་ཚོ་མདོ་སྟོད་རེད་པས། དེ་འདྲའི་བྱས་ནས་ང་རང་ཚོ་མདོ་སྟོད་ཀྱི་སྤུ་གུ་གི་འོས་ཅིག་འཕྲོག་ནས་མི་ཨ་མདོ་ཅིག་ལ་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་བླངས་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་གསེར་རྟ་ཚུལ་ཁྲིམས་འདི་དངོས་གནས་བྱས་ན་རྦད་ཁོ་རང་eliminate་ཆགས་དགོས་ཡ་ཅིག་རེད། ད་རིང་གི་ཉིན་མོ་ལ། དེ་དབུས་འོས་བསྡུ་ལྷན་ཁང་གིས་ལྟ་གི་ཡོད་རེད་དང་ལྟ་གི་ཡོད་མ་རེད་པས། ཀི་ཁོ་གི་ཌོག་ཊར་ཏཱ་ར་ལགས་གཅིག་པོ་མཐོང་གི་ཡོད་རེད་པས་ལབ་དྲི་བ་རེད་ད། འོ་འདི་ཅིག་ཆགས་ཀྱི་ཡོད་རེད། དེ་ག་གཅིག་པོ་ཚད་ཀྱི་མ་རེད། དོལ་རྒྱལ་གྱི་རྙོག་དྲ་ཅིག་ཡོད་རེད། དོལ་རྒྱལ་གྱི་རྙོག་དྲ་དེ་ང་རང་ཚོ་ཨ་རོ་ཁམས་པ་གི་མགོ་སྒང་ལ་གོན་དགོས་ཡ་རྩ་བ་ཉིད་ནས་མི་འདུག་འདི་དབུས་གཙང་དང་མདོ་སྨད་ཨ་ནི་དོལ་རྒྱལ་ནང་ལ་ཡོད་རེད་ལབ་ཀྱི་འདུག་ལབ་དུས་སྒང་ལ། ཨ་ནི་ང་རང་ཚོ་ཨ་རོ་ཁམས་པ་དེ་ཚོ་ཧར་བསྟན་ཧར་དྲག་ནས་པིའུ་འཁྲབ་ནས་ཨ་ནི་མགོ་སྒང་ལ་ཞྭ་མོ་ནག་པོ་དེ་གྱོན་པ་རེད། རེད་བ། ད་ག་བ་ནས་བལྟ་བ་ཡིན་ནའི་ང་རང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ལ་མདོ་སྟོད་དེ་མདོག་ཉེས་ཤོས། མདོ་སྟོད་དེ་མདོག་ཉེས་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ང་ཚོ་འགྲིག་གི་ཡོད་མ་རེད། དང་པོ་ད་རིང་ལ་ཡིན་པ་ཡིན་ནའི་སྐལ་རྡོར་ཨོ་དཀར་ཚང་དེ་ཡར་ཁྲིད་ནས་ཡོང་ནས་སྐལ་རྡོར་ཨོ་དཀར་ཚང་མི་མདོག་ཉེས་པོ་ཁོ་ལ་ཁོ་རང་པ་ཕ་གི་བྱེད་བྱ་ཡག་པོ་དེ་གང་ག་མདོག་ཉེས་པོ་བཟོས་ནས་མར་ཁྲིད་པ་རེད། ངས་ལབ་སོང་བ། ཁྱེད་རང་ཚོ་གི་ལག་པ་ལ་ནོར་བུ་ལག་པ་ལ་སྤྲད་པ་ཡིན་ན་ཡང་ཁྱེད་རང་ཚོ་གི་རྡོ་ལ་འགྱུར་གྱི་རེད་ལབ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། འོ། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ད་འདོད་ཁྱེད་རང་ཚོ་ལ་གོ་བ་ལུགས་འདི་ལ་ཡིན། ཁོ། སྐལ་རྡོར་ཨོ་དཀར་ཚང་ལས་ལྷག་ཙམ་ང་ཡོད་ད། གོ་བ་གོ་ན། ཡག་པོ་ཡོད་རེད་བ། གོ་བ་གོ་ཤེས་མ་སོང་བ། ཁྱེད་རང་ཚོ་མི་ལ་མེད་པང་ཁ་ལ་བཀྱག་བཀྱག་མགོ་སྒང་ལ་བཀྱག་བཀྱག་དཔུང་པ་ལ་བཀྱག་བཀྱག་བརྡབ་བརྡབ་སི་སི་ཞེ་པོ་བཏང་སོང་དེ་ད་འདོད་ཡིན་ནའི་ཁྱེད་རང་ཚོ་གི་འོས་འཕེན་འཕེན་བྱས་ནས་ད་འདོད་ཡིན་ནའི་ཁྱེད་རང་ཚོ་གི་སྐྱབས་ཐུབ་ཀྱི་མི་འདུག་ཨ། མཐོང་སོང་ཨ། ང་ལ་ཁྱེད་རང་ཚོ་གི་གནོད་པ་བྱས་བྱས་ག་ཚོད་བྱས་པ་ཡིན་ནའི་ང་ལ་འོས་ག་ལ་གང་འཚམ་ཞིག་རག་ཡོད་རེད་ད། ཧ་གོ་སོང་ཨ། འདི་དེ་ང་རང་ཚོ་གི་མདོ་སྟོད་ཀྱི་གཅིག་པོ་ང་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འདི་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁྲ་ཁྲ་པ་ཁྲ་ཡོད་རེད་ལབ་ངས་ནམ་ཞག་རྒྱུན་དུ་ལབ་བསྡད་ཀྱི་འདུག་ཨ། དེ་རེད། ཁ་སང་གཅིག་གིས་ང་ལ་ག་རེ་ལབ་ཀྱི་འདུག་ཁྱེད་རང་ལ་དར་ནག་ཚོགས་པ་གིས་བླངས་མ་སོང་ཨ་འདུག་ལབ་ཀྱི་འདུག་ང་དར་ནག་ཚོགས་པ་གིས་བླངས་དང་མ་བླངས་སྐད་ཆ་ཡོད་མ་རེད། དེ་ངས་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན་ཡང་སྤྱི་ཚོགས་ལ་ཕན་ཡ་ཅིག་བཤད་ཀྱི་ཡོད་ཡིན་ཙང་། འགའ་ཤས་ཆབ་སྲིད་མགོ་སྐོར་མ་ཚུད་མཁན་དེ་ཚོ་གི་ཨ་ནི་ལས་ཀ་དེ་བྱེད་སྟངས་ཀྱི་བྱས་ནི་ཨ་ནི་ང་ལ་ཐོབ་ཡོད་མ་རེད་མ་གཏོགས་ངས་དེ་དར་ནག་ཚོགས་པ་གི་གཅིག་པོ་བྱེད་ཀྱི་ཡོད་རེད་ངས་དྲན་གྱི་མི་འདུག་ཧ་གོ་སོང་ཨ། འོ་དེ་ག་གཅིག་པོ་ཚད་ཀྱི་མ་རེད། ང་ལ་འོས་འཕེན་མཁན་དེ་ཚོ་ཧ་ལས་པའི་གི་སེམས་ཤུགས་ཆེན་པོ་དེ་ཚོ་དངོས་གནས་ཐུགས་རྗེ་ཆེ་ལབ་ཡིན་རེད་བ། ཡིན་ན་ཡང་། ལས་རྒྱུ་འབྲས་ཡོད་རེད་ད། དཀོན་མཆོག་ཡོད་རེད་ད། དཀོན་མཆོག་ཟེར་མཁན་དེ་ག་རེ་རེད་ལབ་དུས་སྒང་ལ་ལས་རྒྱུ་འབྲས་རེད། ལས་རྒྱུ་འབྲས་དེ་སང་ཉིན་གནངས་ཉིན་མཐོང་གི་རེད་ལབ་དེ་མཐོང་ཡ་ཡོད་རེད་ད། མི་མང་མཐོང་ཡ་ཡོད་རེད། དེ་ཁྱེད་རང་ཚོ་ལྟ་ཨ་ལས་རབ་རབ་རིམ་པ་རིམ་པ་བྱས་ནས་ཁ་ཤས་འདྲ་བསམ་གྱི་འདུག་ཨ། གཞན་གྱི་དཀའ་ལས་རྒྱག་རྒྱུ་དེ་སོ་སོ་གིས་ཟ་བ་ཡིན་ན་འཇུ་གི་རེད་བསམ་གྱི་འདུག་ཨ། འཇུ་གི་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་compassion and kindness་ལབ་ནས་དེ་གོས་ཀྱི་སྐུ་ལས་རྒྱག་ཡོད་རེད། དི་པག་ཅོ་པྲ་གིས་ཟ་རྩིས་བྱེད་ཀྱི་ཡོད་རེད། དི་པག་ཅོ་པྲ་དང་ཁོ་དང་ཁོ་འདྲ་བོ་དེ་ཚོ་གིས་ཟ་རྩིས་བྱེད་ཀྱི་ཡོད་རེད། དེ་འདྲ་བོ་མི་དེ་ཚོ་བྱང་ཁ་བྱུང་མཁན་དེ་འདྲ་མང་པོ་སླེབས་ཀྱི་རེད། ཡིན་ན་ཡང་ད་རིང་ཉིན་མོ་ལ་འཇུ་གི་འདུག་གས། འཇུ་གི་མི་འདུག་གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངས་ཀྱི་དཀའ་ལས་ཅིག་རྒྱག་བཞག་ཡོད་རེད་བ། དེ་གཞན་པས་ཀྱི་ཟ་ཡ་ཐབས་ཤེས་མང་པོ་བྱས་པ་རེད། སྔོན་མ་གཞས་བཏང་ནས་འགྲོ་དུས་སྒང་ལ་གཞན་པས་ཀྱི་འཕྲོག་ཡ་དང་། ངས་ཀྱི་ས་ཆ་དེ་འཕྲོག་ཡ་དང་ང་ལ་ང་ཆུང་ཆུང་བཟོ་ཡ་དང་ང་ལ་བསུབ་བཞག་ཡ་གི་བསམ་བློ་མང་པོ་བཏང་པ་རེད། ནས་བསུབ་ཐུབ་ཡོད་མ་རེད། ང་ཡང་བསྐྱར་ད་རིང་ཉིན་མོ་ལ་ཆབ་སྲིད་སྒང་ལངས་སླེབས་སོང་ཨ། འོ་ད་ག་ནང་བཞིན་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གིས་ང་ལ་ངའི་རྩ་ནས་འཕྲོག་ནས་གཞན་པ་ཅིག་ལ་སྤྲད་དགོས་བསམ་གི་རེད། ཕར་ཕྱོགས་དེ་གི་ཨ་ལེ་དང་པོ་ཟ་ནས་འཇུ་ཡས་ཐུག་གི་འདུག་བས་ལབ་སྐད་ཆ་ཅིག་རེད། ཧ་ཅང་མོ་ལྟ་ཡས་ལས་བྱོས། ཧ་ཅང་ཆགས་མ་རེད། འོ་སྐད་ཆ་འོང་འདི་རེད། ད་ག་རང་རེད་ད། དེ་བྱས་ནས་ལས་རྒྱུ་འབྲས་ཡོད་རེད། ང་ཚོ་གི་ཚེ་རྫོགས་ཚར་ན་པ་ནི་མི་འདས། ལས་རྒྱུ་འབྲས་ཀྱི་དེ་ག་རེད་ལབ་དེ་ད་ག་རང་རེད་ད། ཨོ་ཀེ། སྐད་ཆ་འོ་དེ་ལབ་ཡ་འདི་དང་མཉམ་དུ་ཁྱེད་རང་ཚོ་གི་འདི་གཟིགས། འདི་དེ་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ་རེད། ཁོ་རང་གིས་ག་རེ་གསུང་གི་འདུག་ལབ་ནི། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བླ་མ་གི་གཡས་གཡོན་ལ་དང་པོ་ད་རིང་ཡིན་པ་ཡིན་ནའི་རྡ་རམ་ས་ལ་ལ་རྒྱ་མི་གི་སོ་པ་ཅིག་འཇུས་འདུག་ཨ། ཨ་ནི་ཁྱེད་རང་ཚོ་གི་དོ་སྣང་ཡོད་པ་ཡིན་ན་འཛམ་བུ་གླིང་ནང་ལ་ལྟ་ད་རོ། ཁ་སང་December་དང་January་གི་འགོ་དེ་བ་ལ་དེ་ཨ་མེ་རི་ཀ་གཡས་གཡོན་དང་ཁེ་ན་ཌ་གཡས་གཡོན་དང་དེའི་གཡས་གཡོན་ལ་སྤུ་གུ་བུ་མོ་ལོ་ཆུང་ཆུང་དེ་འདྲ་ག་ཚོད་མང་པོ་བརླག་གི་འདུག་རོ། དང་པོ་ད་རིང་ལ་རྒྱ་གར་ནང་ལོགས་ལ་ཉི་མ་རེ་རེ་ལ་མི་54། ཟླ་བ་ཕྱེད་ཀ་ནང་ལོགས་ལ་མི་807་བརླག་འདུག་འདི་807་ནང་ལོགས་ལ་བུ་མོ་དང་སྐྱེ་དམན་རིགས་མང་ང་བརླག་གི་འདུག་འདི་ནང་ལོགས་ལ་རྒན་གོག་དང་ཕོ་གསར་དེ་ཚོ་བརླག་གི་འདུག་ལབ་ཀྱི་འདུག་བ། རྒྱ་གར་ལྡི་ལི་ལ། ལྡི་ལི་གཅིག་པོ་ལ་རེད་ད། ཉི་མ་རེ་རེ་ལ་མི་54 55་དེ་འདྲའི་བརླག་འགྲོ་གི་འདུག་ལབ་དུས་ག་ལ་སེམས་ཁྲལ་བྱེད་དགོས་ཡ་ཅིག་རེད། ང་ཚོ་དུས་ཀྱི་མཐའ་མ་ལ་སླེབས་ཚར་བ་རེད། ངོས་ལེན་གྱིས། ཧ་གོ་སོང་ཨ། དེ་འགྲོ་ས་ཐར་ས་ཡོད་མ་རེད། ངས་ཁ་སང་སྔོན་མ་ནས་ཁྱེད་རང་ཚོ་ལ་ཡིན། ཁ་ལག་ཟ་ས་ནས་དུག་ལོག་གྱོན་སྟངས་ནས། ཁོར་ཡུག་ནང་ལོགས་ལ་རླུང་ལྷགས་པ་སྒམ་སྟངས་ནས་འདི་གང་ག་ལ་དོ་སྣང་བྱས་ཨ། མི་མང་དེ་ཚོ་ནང་ལོགས་ལ་གང་བྱུང་མང་བྱུང་ཡོད་རེད་ད། ཁ་ལག་གི་ཟ་མ་ནང་ལོགས་ལ་གང་བྱུང་མང་བྱུང་ཡོད་རེད་ད་ལབ་ནས་ངས་ཁྱེད་རང་ཚོ་ལ་གོ་བ་མང་པོ་བླུགས་ཚར་ཡིན། རེད་བ། ད་གོ་གི་མི་འདུག་ན་ད་ག་རེད། ཨ་ནི་འདི་ག་གཅིག་པོ་ཚད་ཀྱི་མ་རེད། ད་དང་པོ་ད་རིང་ལ་ཐོབ་སྐྱོ་གོ་སྐྱོ་ལ་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་ལ་ཐོབ་སྐྱོ་གོ་སྐྱོ་ལ་ཡང་གྷི་རེ་མི་ཨེ་ཝར་ཌི་འདྲ་བོ་ཅིག་ལབ་ཡ་ཅིག་ཡོད་བ། ཕྱོགས་གཅིག་ནས་གྷི་རེ་མི་ཨེ་ཝར་ཌི་དེ་རག་དགོས་ཡ་ཅིག་རང་རེད། ག་ལབ་ན་རྒྱལ་བ་རིན་པོ་ཆེ་གི་བྱེད་ཕྱོགས་ལ་ང་ཚོ་གི་ཁ་ས་མེ་ཇར་མེན་ཊི་འདྲ་བོ་ཅིག་གླེང་ནས་མེ་ཇར་བྱས་པ་ཡིན་ན་མེ་ཇར་བྱས་ཚར་གི་མ་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་འཛམ་བུ་གླིང་འདི་ལ་ད་རིང་གི་ཉིན་མོ་ལ་དངོས་གནས་ཧ་ལས་པའི་གི་ཨ་ནི་ཁྱབ་ཆེན་པོ་ངོས་ནས་དང་གཏིང་ཟབ་པོ་ངོས་ནས་དངོས་གནས་ཐུགས་རྗེ་བྱིན་རླབས་སྤེལ་ཡོད་རེད་བ། ད་ཐིམ་དང་མ་ཐིམ་འདི་དེ་ང་རང་ཚོ་མི་གི་རིགས་ལ་ལས་གི་ཡོད་ར་ལས་གི་ཡོད། ཡིན་ན་ཡང་ད་གྷི་རེ་མི་ཨེ་ཝར་ཌི་ལབ་དུས་སྒང་ལ་དེ་གྷི་རེ་མི་ཨེ་ཝར་ཌི་འདི་གི་རྒྱབ་ལྗོངས་སྔོག་པ་ཡིན་ན་ཡག་རྟགས་ཅིག་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། རེད་བ། མང་པོ་ཅིག་གིས་དགའ་བསུ་བྱེད་ཀྱི་འདུག་བ། གྷི་རེ་མི་ཨེ་ཝར་ཌི་ཐོབ་རེད་ལབ་ནས་ཡག་པོ་རེད། ཡག་ཐོབ་དགོས་ཡ་ཅིག་རེད། གྷི་རེ་མི་ཨེ་ཝར་ཌི་ལས་ལྷག་ཙམ་ཅིག་འདུག་ན་དེ་ཐོབ་དགོས་ཡ་རེད། ཡིན་ན་ཡང་གྷི་རེ་མི་རང་གི་རྒྱབ་ལྗོངས་སྔོག་པ་ཡིན་ན་རྒྱབ་ལྗོངས་ཡག་པོ་ཡོད་མ་རེད་ཅིག་དེ་ཨ་ནི་ཏག་ཏག་ཨེབ་སི་ཊིན་གྱི་ཕའིལ་གྱི་སྐབས་ལ་ཐོན་ཡོང་དུས་སྒང་ལ་དེ་གི་བསམ་བློ་བཏང་སྟངས་དང་། ཨིན་ཊེན་ཤན་ལབ་ཀྱི་རེད་བ། ཨིན་ཊེན་ཤན་ལོག་པ་ཅིག་ཡོད་རེད། དེ་ཧ་གོ་དགོས་རེད་ད་མི་མང་། ངས་སྐབས་གཅིག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ག་རེ་ལབ་ཡོད་ལབ་ན། རི་ཅར་གེར་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་གྷི་རེ་མི་ཨེ་ཝར་ཌི་སྐབས་ལ་བོད་དང་བོད་དོན་གྱི་སྐོར་ལ་བཤད་བཤད་ནས་ཁོ་རང་གི་སྡིངས་ཆ་འདྲ་བོ་ཅིག་ཡིན་ནའི་བརླག་པ་རེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་གི་བློས་བཏང་བྱེད་ཐུབ་མཁན་ག་ཚོད་ཡོད། རེད་བ། རི་ཅར་གེར་འདྲ་བོ་ཅིག་ཡིན་ན་ཧོ་ལི་ཝུད་ནང་ལོགས་ལ་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཆགས་ཡོད་རེད། ཁོ་རང་ཡིན་ནའི་ཁོ་རང་གི་ས་ཆ་དེ་གཡུག་ཐུབ་ཀྱི་ཡོད་རེད་ད། བོད་རྩ་དོན་དོན་དག་ལ། ཁོ་བོད་པ་མ་རེད་ད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་གྲོགས་པོ་ཡིན། རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་བསམ་ནས་སོ་སོ་གི་བརྩི་ས་བླ་མ་དང་སོ་སོ་གི་དགའ་ས་གི་མི་ལ་རོགས་པ་ལ་དེ་དགོས་ཀྱི་བརྩི་བཀུར་ཡོད། ང་རང་ཚོ་གི་བོད་མི་རིགས་འདི་སོ་སོ་གི་མི་ཕར་བཞག་དང་ཨ་ལེ་དང་པོ། སོ་སོ་གི་རྩ་དོན་ཕར་བཞག་དང་ར། སོ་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 ལས་སོ་སོ་གི་མ་འོངས་པའི་སྤུ་གུ་དེ་ཚོ་ལས་ཤ་ཚ་ཡོད་པས་ལབ་ནས་སྒེར་གྱི་སྒེར་དོན་དེ་བློས་ཐུབ་ཀྱི་ཡོད་མ་རེད། མིག་དཔེ་འདྲ་བོ་ཞིག་ལྟ་ཡ་ཡིན་ན་འོང་འདུག་ཞིག་ནས་ལྟ་ཡ་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ད་དངོས་གནས་བསམ་བློ་བཏང་ཡ་རེད་ད། ག་བ་ནི་ག་བ་ནི་ཁྱེད་རང་ཚོ་གི་དངོས་གནས་ཨ་ཊེན་ཤན་ཡོད་ན་དེ་ཚོ་གང་ག་ཁྱེད་རང་ཚོ་གི་ཚོད་ཐིག་གི་རེད། ཁྱེད་རང་ཚོ་གི་དོ་སྣང་མེད་ཡིན་ཙང་ཨ་ནི་ག་བ་ག་ས་ལ་བིད་ཙི་བིད་ཙི་བིད་ཙི་ལྟ་གི་ཡོད་ཙང་གང་ག་ལ་གཡེང་འགྲོ་གི་ཡོད་རེད། ཁྱེད་ཚོ་གཡེང་གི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 ་མི་ཚེ་རྫོགས་འགྲོ་གི་ཡོད་རེད། ཁྱེད་ཚོ་རྒྱ་ཆེ་ས་ནས་ཨི་གལ་ཨའི་ནང་བཞིན་བྱས་ནས་གང་ག་ལ་ལྟ་ནས་འགོ་ཚུགས་ནས་ཨ་ནི་སོ་ལུ་ཤན་ལ་བབ་ཀྱི་མེད་ཡིན་ཙང་ཨ་ནི་ད་ལྟ་གཅིག་སླེབས་ཀྱི་རེད། འདི་ལ་ཌིལ་བྱེད་ཀྱི་རེད། སང་ཉིན་གནངས་ཉིན་གཅིག་སླེབས་ཀྱི་རེད། འདི་ལ་ཌིལ་བྱེད་ཀྱི་རེད། ཨེ་འདྲས་ཨེ་འདྲས་བྱས་ནས་ཨ་ནི་ག་བུ་བཙུགས་ཀྱི་བཙུགས་ཀྱི་རྐང་པ་བཙུགས་ཀྱི་བཙུགས་ཀྱི་ལག་པ་བཙུགས་ཀྱི་བཙུགས་ཀྱི་བྱས་ནས་ཨེ་འདྲས་ཨེ་འདྲས་བྱས་ནས་མི་ཚེ་འཁྱོལ་འགྲོ་གི་ཡོད་རེད་ད། ཞེས་སོ་ལུ་ཤན་མ་བཏོན་པ་མེད་ད། ངེད་ཀྱིས་སོ་ལུ་ཤན་ཆ་ཚང་བཏོན་སྤྲད་པ་ཡིན། ཡིན་ན་ཡང་ཁྱེད་རང་ཚོ་ལ་ང་འདོད་ཀྱི་མེད་ན་ཨ་ནི་I have no choice, right? So འོ་འདི་རེད། ཨ་ནི་འདི་དང་མཉམ་དུ་འདི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁོ་རང་གིས་སྔོན་མ་གྲོས་ཚོགས་ནང་ལོགས་ལ་ག་རེ་གསུང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ད་འདི་དང་འདི་འདྲ་བོ་མ་འོངས་པ་ལ་དེ་འདྲའི་འདྲ་བོ་གནས་ཚུལ་མང་པོ་སླེབས་ཀྱི་རེད། ཧང་སང་ཡ་ཡོད་མ་རེད། ཞེད་དགོས་ཡ་ཡོད་མ་རེད། དེ་སུ་གིས་བྱས་པ་རེད་ལབ་ན་ང་རང་ཚོ་ནང་ལོགས་ལ་པེ་ཤ་དགའ་དྲགས་ནས་པེ་ཤ་པེ་ཤ་པེ་ཤ་ཁ་སང་དེ་འོས་བསྡུའི་སྐབས་ལ་པེ་ཤ་མང་པོ་ལབ་སོང་ཨ། ད་པེ་ཤ་ག་རེ་ཟ་23 million dollars རག་པ་རེད་ས། ད་ཁྱེད་རང་ཚོ་ཚང་མ་ལ་all the best ལེ། མི་ལི་ཡན་ཌོ་ལར་དགའ་མ་ལེ། ཨ་ནི་འདི་དང་མཉམ་དུ། དེ་འདྲའི་མི་ལི་ཡན་ཌོ་ལར་དང་མཉམ་དུ་ཨ་ནི་མཚམས་མཚམས་ཨེ་ཝོར་ཌི་གི་མིང་ལ་མཚམས་མཚམས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་སླེབས་ནི། ཨ་ནི་ང་རང་ཚོ་གི་སྤྱན་རས་གཟིགས་ལ་དངོས་གནས་ག་ལབ་དགོས་རེད། མིང་ཆད་བཟོས་རྨ་ཁ་བཟོས་བྱེད་རྒྱུ་དེ་ང་རང་ཚོ་གི་བོད་པའི་གི་ངོ་བོ་གི་མིང་ལ་ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་བཞག་རྒྱུ་དེ་ང་ཚོ་དེ་པེ་ཤ་རག་ན་འགྲིག་གི་འདུག་སྐྱིད་པོ་བྱུང་ན་འགྲིག་གི་འདུག་གནས་སྐབས་རིང་ལ་བྱུང་ན་འགྲིག་གི་འདུག་ལབ་ནས་ཕུགས་རྒྱང་རིང་པོ་ཅིག་ལྟ་གི་མེད་ཡིན་ཙང་ང་ཚོ་ལ་དཀའ་ངལ་འདི་དང་འདི་འདྲ་བོ་འཕྲད་ཀྱི་ཡོད་རེད། ང་ཚོ་ལ་སྡིག་པ་བསགས་ཐག་ཆོད་བསགས་ཀྱི་རེད། ང་ཚོ་ལ་སྡིག་པ་བསགས་ཀྱི་རེད་ད། ང་ཚོ་ཚང་མ་ལ་སྡིག་པ་བསགས་ཀྱི་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་ག་ཚོད་མྱང་གི་ཡོད་རེད། ད་འདོད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་གི་མི་དེ་མཐོང་ཆུང་བྱས། ང་རང་ཚོ་གི་མི་གི་ཨ་ནི་བད་ཁོ་ར་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་གང་ག་ལ་ བརྩི་བཀུར་མ་བྱེད་ཡ་དང་མཐོང་ཆུང་བྱེད་ཡ་དང་དེ་ཚོ་གང་ག་དེ་ནས་འགོ་བཙུགས་ཡོང་དུས་གང་ལ་དི་པག་ཅོ་པྲ་འདྲ་བོ་མི་ས་ལམ་པ་ར་གི་མི་དེ་ཚོ་མི་འདས་དེ་འདྲའི་འདྲ་བོ་ཁ་རྒྱག་པ་ཤེས་དེ་ཤེས། ཨ་རིའི་ལུང་པ་ནང་ལོགས་ལ་དི་པག་ཅོ་པྲ་འདྲ་བོ་དེ་འདྲའི་བླ་མ་དེ་འདྲ་མང་པོ་བྱུང་ཡོད་རེད། མི་ཕྱུག་པོ་གི་བླ་མ་ལ་ནི། རྐང་བཙུགས་ནས་ཁོ་རང་ཚོ་ཕྱུག་པོ་ཕྱུག་པོ་གི་པེ་ཤ་དེ་ཚོ་སྒང་ལ་ཁོ་རང་ཚོ་སྐབས་རེ་སྐབས་རེ་དེབ་འབྲི་དགོས་ཀྱི་འདུག་སྐབས་རེ་སྐབས་རེ་མིང་བཟོ་དགོས་ཀྱི་འདུག་ལ་ནི། ཨ་ནི་ཆོས་ཀྱི་སྒང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡིན་མདོག་མདོག་བྱས་ནས་དོན་དེ་ངས་དེ་འདྲའི་ཨེ་འདྲ་འདྲ་བོ་དགེ་ཕྲུག་མང་པོ་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡང་ཡག་པོ་མ་བྱེད་མཁན་དེ་འདྲས་ཡོད་རེད། དེ་ཡིན་ཙང་ང་ཚོ་ལ་དཀའ་ངལ་འདི་འདྲའི་འདྲ་བོ་ཐེབས་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་སླེབས་སྲིད་ཀྱི་རེད་ད། དེ་འདྲ་བོ་ཀེད་རི་ནེ་ལ་ནི་སྔོན་མ་ནས་ངས་ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཚར་ཡིན། ཁོ་འདྲ་བོ་བྱས་ན་བཙོན་ཁང་ལ་ཡོད་རེད་ལ་ནི། ལོ་100་ཡིན་ན་ཅིག་བཙོན་ཁང་ནང་ར་རེད་བཞག་ཡོད་རེད་ལ་ནི། ལོ་100་ཁོ་བསྡད་བསྡད་ཀྱི་ཨ་ཡིན་ན་ལས་ཀྱང་ཡིན་ནའི་ག་ཅི་དགོས་རེད། འདི་དང་འདི་འདྲ་བོ་དེ་འདྲས་ད་མིང་གཅིག་བཙོག་པ་ནང་འཛུལ་ཚར་དུས་གང་ལ་བཙོག་པ་ནང་ལ་བྲོས་བྲོས་ག་བསྡད་ཀྱི་རེད། ད་ག་རང་རེད། ང་ཚོ་འདི་བཙོག་པ་ནང་ལོགས་ནས་ཕར་བྲལ་ནས་བསྡད་ཐུབ་ཡ་དེ་ང་ཚོ་ག་དུས་སླེབས་ཀྱི་རེད་ལབ་ན། ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་གཅིག་ལ་བབས་ཐུབ་ན་ཨ་ནི་སླེབས་ཀྱི་རེད། ཡིན་ན་ཡང་ང་རང་ཚོ་ལ་འདི་འདོད་ཀྱི་མི་འདུག་ཨ། ང་རང་ཚོ་ནང་ཁོག་ནང་ཁོག་ལ་འདོད་ཀྱི་མི་འདུག་ཨ། འདི་མདོ་སྟོད་ཁག་གཅིག་ལ་མཛུབ་གུ་བཙུགས་འགྲིག་གི་ཡོད་མ་རེད་ད། འདི་མདོ་སྟོད་གཅིག་པུ་ལ་མཛུབ་གུ་བཙུགས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། འདི་ང་རང་ཚོ་ནང་ཁོག་ལ་བོད་ཆོལ་ཁ་གསུམ་ནང་ལོགས་ནས་མ་འདོད་འདོད་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ཁ་ཤས་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་འདྲའི་ཁ་ཅིག་ཡོད་རེད། ཁ་ཤས་དོལ་རྒྱལ་གསོལ་འགྲོ་མཁན་ཅིག་ཡོད་རེད། ཁ་ཤས་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་སྙིང་ན་ནས་འགྲོ་མཁན་དེ་འདྲའི་ཅིག་ཡོད་རེད། ཁ་ཤས་རྐང་བཙུགས་ནས་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་གཏད་ཡིན་པ་གི་རྣམ་འགྱུར་ཅིག་སྟོན་འགྲོ་མཁན་ཡོད་རེད། ཁ་ཤས་དེ་དང་དེ་གི་འོག་ལ་མགོ་སྐོར་བསླུ་བྲིད་འོག་ལ་འགྲོ་བསྡད་མཁན་ཅིག་ཡོད་རེད། ཁ་ཤས་རྒྱ་མི་གི་ལས་ཀ་བྱེད་མཁན་ཡོད་རེད། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་ནང་ལ་མཐུན་གྱི་ཡོད་མ་རེད། ཚ་མཚུངས་པོ་ཆགས་ཀྱི་ཡོད་མ་རེད། ཕྲག་དོག་དང་ག་ལབ་རེད། ཞེ་སྡང་གཏི་མུག་གི་ཚོད་བསྡད་ཀྱི་དེ་འདྲས་ཡོད་རེད། འོ་འདི་བྱས་ནས་འགྲིག་གི་ཡོད་མ་རེད། དེ་ནང་ལོགས་ལ་ངས་མ་འོངས་པ་ལ་ཡིན་ན་ཡང་ངས་ད་རིང་ཁྱེད་རང་ཚོ་ལ་ལའིབ་འགྲོ་ཡ་དེ་ངས་ད་རིང་last and final ཡིན། དེ་གི་ནང་ལོགས་ལ་ངས་ག་རེ་ཅིག་བཤད་ཡ་ལབ་ན། མ་འོངས་པ་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་མཚན་དེ་བདུད་རི་གཉན་གཟིགས་ནང་བླུག་ཡ་གི་ཐབས་ཤེས་བྱེད་ཀྱི་རེད། བྱས་པ་འདི་ལ་ང་ཚོ་ཧང་སང་ཡ་ཡོད་མ་རེད། ཞེད་དགོས་ཡ་ཡོད་མ་རེད། ག་རེ་བྱས་ལབ་ན། དེ་འདྲའི་འདྲ་བོ་གི་རྙོག་གླེང་ཅིག་ང་རང་ཚོ་གི་ནང་ལོགས་ལ། तुम्हारा सिक्का ही खोटा है तो क्या करे ལབ་ཀྱི་འདུག་ཨ། དེ་འདྲའི་འདྲ་བོ་སི་ཀ་ཁོ་ཊ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁེངས་བསྡད་ཡོད་རེད། བོད་པའི་ནང་ལོགས་ལ་ཁེངས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཁེངས་བསྡད་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁེངས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཁོ་ཊ་སི་ཀ་གི་བྱས་ནི། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་སྲིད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 ་དེ་འདྲའི་གི་ནང་ལོགས་ལ་བེད་སྤྱོད་གཏང་གི་ཡོད་རེད། ཨ་ནི་རྐང་བཙུགས་ནི་དེ་ཞེ་པོ་ཅིག་ཡག་པོ་བྱས་ཡིན་མདོག་མདོག་བྱས་ནས་ཡག་པོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་བརྟན་བཞུགས་ལབ་ན་རེད། མཆོད་པ་ལབ་ན་རེད། དེ་ཡག་ག་ལ་ཚུད་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་བར་ཆད་འདུག་བར་ཆད་བཟོ་གི་འདུག་ལམ་འགྲོ་ཡོང་གི་མི་འདུག་ལབ་དགོས་ཀྱི་རྒྱུ་མ་རྒྱུ་མཚན་གང་ག་དེ་ལ་ཐུག་གི་ཡོད་རེད་ད། ཧ་གོ་བ་བྱེད་ཨ། དེ། ཁྱེར་ལོས་ཨན་ཇེ་ལེས་ལ་University of California Irvine ལ་བྱུང་བཞག་པའི་གི་གནས་ཚུལ་དེ་UCI གི་གནས་ཚུལ་དེ་རེད། དེ་འདྲ་བ་ཕྱིན་པ་ཡིན་ན་ཚོགས་གཙོ་ད་ལོ་ཕྱི་ཟླ་7་པ་ཨ་རི་ཕྱིན་པའི་སྐབས་ལ་Seattle, Portland, California, Los Angeles ས་ཆ་ཚང་མ་ཕྱིན་པ་ཡིན། ད་གང་ལྟར་ནུབ་ངོས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་བཞིའི་ས་ཆ་དེར་ཕྱིན་པ་ཡིན། ཚང་མ་ལོག་བསམ་ཚུལ་གཅིག་གྱུར་རེད་ཤག་དཔེ་ཐུགས་འཚབ་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་། ཕ་གིའི་UCI གནས་ཚུལ་བྱུང་བཞག་པ་འདི་དང་འབྲེལ་བའི་ཐོག་ནས་ད་གོ་སྒྲིག་ཞུ་མཁན་གྱི་གནས་ཚུལ་ཆགས་པ་རེད། གོ་སྒྲིག་ཞུ་མཁན་དེ་སུ་ཡིན་མིན་དྲ་རྒྱ་ནང་གསུངས་ཡོད་རེད། ད་ང་ལས་ཕ་གིར་ཕྱིན་པའི་སྐབས་དེ་ཁོང་ཚོ་གནས་ཚུལ་མང་པོ་གསུང་གི་འདུག་ང་ཡང་བཤད་དགོས་ཡ་དེ་བཤད་པ་ཡིན། རྗེས་ལ་ཁྱེད་རང་ཚོ་དྲི་བ་དྲིས་ལན་ཡོད་ན་བཏང་ཤོག་ཟེར་བསམ་པ། ད་གནས་ཚུལ་དེ་ག་རང་སྒང་ལ་ཡ་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་རེད། ལས་ཀ་བྱེད་མཁན་རེད། མི་མང་རེད། དེའི་ནང་ནས་བསམ་ཚུལ་ཤུགས་ཆེན་པོ་ཡོང་བྱས་ཁོ་རང་ཚོ་ལ་ངས་ཞུ་ཡ་བྱུང་། ཁོ་རང་ཚོ་སྤྱི་བཏང་གི་དགའ་ལྡན་ཕོ་བྲང་གི་སྐུ་ཚབ་དེ་འདྲ་ཞུ་ཡ་ཞུས་ཤག་ངག་ཐོག་ནས་ཞུས་ཤག་ད་གང་བྱུང་བ་དེ་ཡིག་ཐོག་ལ་བཀོད་བྱས་ཡར་བཏང་ཡོང་པ་ཡིན་ན་ཁྱད་པར་ཆེ་བ་རེད་ཟེར་ནས་ཞུས་པ་ཡིན། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་བྱས་ནས་ང་ལས་དེ་འདྲ་ཞིག་འབྱོར་སོང་། ད་འབྲེལ་བ་ཆགས་ས་དེ་ད་ངས་མིང་བཏོན་བྱས་ན་ཡག་གི་རེད་བསམ་གྱི་འདུག་ང་ཚོ་ཐེར་འདོན་རང་བྱས་བཞག་པ་ཡིན་ན། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་བསྟན་འཛིན་དོན་ལྡན་རེད། དེང་སང་མང་ཆེ་བ་ཅིག་ཨ་རི་དུ་བ་བཞུགས་ཀྱི་ཡོད་རེད། ཨ་ནི་ཁོང་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིད་ཆེས་གནང་བྱས། ཁོ་རང་གིས་ཞུས་བཞག་པ་འདི་ག་དེ་བཀའ་འཁྲོལ་རག་ནས་ད་གོ་སྒྲིག་འདྲ་བོ་དེ་འདུག་སེ་གནང་གི་ཡོད་རེད། དེ་རྒྱལ་བ་རིན་པོ་ཆེས་ཡིད་ཆེས་གནང་བ་ནང་བཞིན་བྱས་ནས་ཁོ་རང་ཡིན་པ་ཡིན་ནའི་འགན་འཁྱེར་སྟངས་དེ་ཡག་པོ་ཅིག་འཁྱེར་བ་ཡིན་ན་ད་ལྟ་གནས་ཚུལ་དེ་ཆགས་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ནི་ཅིག་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གསུངས་པ་རེད། གང་ཟག་སུ་ཡིན་མིན་ང་ཚོ་ཤེས་ཀྱི་ཡོད། དེའི་རྒྱབ་ལྗོངས་ཤེས་ཀྱི་ཡོད། ནི་རྒྱལ་བ་རིན་པོ་ཆེར་དད་པ་ཞུ་མཁན་རེད། རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡོད་ས་ཅིག་རེད། ཡིན་པ་ཡིན་ནའི་ཁོ་རང་སྒེར་གྱི་སྤྱོད་པ་དང་རྣམ་འགྱུར་བསྟན་སྟངས་དང་དེ་ཚོའི་ཐོག་ནས་ ཨ་ནི་ལས་ཀ་བྱེད་སྟངས་དང་དེ་ཚོའི་ཐོག་ནས་ད་གནས་ཚུལ་དེ་ཆགས་བསྡད་པ་རེད། བྱས་ཙང་UCI ལ་དོལ་རྒྱལ་བསྟེན་མཁན་ཚོ་ལ་ངོ་རྒོལ་བྱེད་ཡག་གི་ཆོག་མཆན་སྤྲད་ཡོད་པ་དེ་ཁོང་ཤེས་ཀྱི་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་བཀའ་ཤག་དྲི་བ་གཅིག་ཀ་དག་ཅན་དྲི་བ་གཅིག་ལན་འདེབས་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ལས་འགན་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པའི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་འགན་འཁྱེར་དགོས་ཡོད་པ་ཡིན་ན་མི་གོ་སྒྲིག་ཞུ་མཁན་དང་ཐུན་མོང་གི་ཐོག་ནས་གོ་བསྡུར་བྱེད་ཅིག་ཡོང་དགོས་ཡ་ཅིག་རེད་མ་གཏོགས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འབད་བརྩོན་ཞེ་པོ་བྱས་ཤག་དེ་ག་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་བསུ་ཞུ་ཡག་ཆེད་དུ། ཨ་ནི་ཆོག་མཆན་ཞུ་ཡ་མཚོན་པའི་གི་གནས་ཚུལ་འདི་རེད། ཡིན་ནའི་ཕ་གི་ལ་ཡ་འདི་བཤད་ཡོང་དུས་ཙམ་པ། ཨ་ནི་འབྲེལ་ཡོད་དེ་བསྟན་འཛིན་དོན་ལྡན་རེད། བསྟན་འཛིན་དོན་ལྡན་ལ་སྐད་ཆ་མ་དྲིས་ན་ང་ཚོ་ཡོང་གི་མ་རེད་བྱས་རྗེས་གང་ལྟར་ཆོག་མཆན་མ་སྤྲད་བྱས་བཞག་དགོས་ཡ་གནས་སྟངས་འདྲ་པོ་དེ་འདུག་སེ་བྱུང་། རྗེས་སུ་ད་གནས་ཚུལ་བྱུང་ཡ་དེ་དེ་འདྲ་བྱུང་བསྡད་པ་རེད། དེ་ཡིན་དུས་ཁོ་རང་གི་དེའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཁོང་ཚོ་ཕ་གི་UCI ལ་བཅར་བྱས། ཀ་ཊི་རི་ན་ཐུག་ཡ་བྱས་ཚང་མ་བྱེད་དུས་ཙམ་པ་ཁོ་རང་ཧ་གོ་བ་བྱས་ཁོང་ཚོ་ལ་ཚོགས་གཏམ་ཞེ་པོ་ཅིག་བཏང་བཞག་ཚོགས་གཏམ་ཞེ་པོ་ཅིག་ཨ་ནི་དོན་གཅོད་ཀྱི་འགན་འཁྱེར་དང་མ་འཁྱེར་སྐད་ཆ་དེ་འདྲ་བྱུང་ཡོད་རེད། དོན་གཅོད་ཡིན་པ་ཡིན་ནའི་ཐབས་ཤེས་བྱས་ཤག་བཀོད་མངགས་གནང་ཤག་ལས་བྱེད་བཏང་ཤག་ཡིན་ནའི་རྩིས་མེད་བཏང་ཤག་དེ་གའི་ཚང་མ་ལོག་ལ། ཁོ་རང་ཚོ་ལ་ལབ་ཡ་དེ་ག་རེ་ལབ་འདུག་ཏ་རིག་5་ནས་7་བར་དུ་ལས་རིམ་དེ་ངས་གོ་སྒྲིག་ཞུ་གི་རེད། དོན་གཅོད་འབྲེལ་བ་ཡོད་མ་རེད། ཇུས་གཏོགས་ཡོད་མ་རེད། དེ་འདྲའི་ཡན་ཆད་ནས་བཤད་པའི་གནས་ཚུལ་ད་ལྟ་ད་སྙན་ཐོ་ཁོ་རང་ཚོས་ཡ་སྙན་ཞུ་ཕུལ་བཞིན་ཡོད་ནང་ལོགས་ལ་གསལ་གྱི་འདུག་ཡིན་ནའི་བསྟན་འཛིན་དོན་ལྡན་རང་ལ་ཡ་སྐད་ཆ་དྲི་ཡ་གོ་སྐབས་བྱུང་མ་སོང་། ཐུག་ཡ་མ་སོང་། དེ་མིན་པའི་གནས་ཚུལ་ཡིན་པ་ཡིན་ན་ཁོ་རང་འགྲེལ་བཤད་རྒྱག་ཡ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིད་ཆེས་གནང་བ་ནང་བཞིན་བྱས་ནས་ཁོ་རང་གི་སྐུ་ཕྱྭ་འགན་ཆ་ཚང་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན་འཁྱེར་ཐུབ་ཀྱི་ཡོད་པའི་ཐོག་ནས་གནང་དགོས་ཀྱི་འདུག་མ་གཏོགས་ཅིག་གིས་ང་ཚོ་ཚང་མ་ལོག་ལ་ཡ་སྐུ་མདུན་སྐུ་ཕྱྭ་དང་འབྲེལ་བ་ཚང་མ་ལོག་སེམས་འཚབ་ཡོད་རེད། དེ་ཡིན་དུས་ཡང་མི་གཅིག་གཉིས་དབང་ཆེན་པོ་ཞེ་པོ་ཆགས་བྱས། འདི་བྱས་ཡོང་དུས་ཨ་ནི་ཏག་ཏག་ཅིག་མ་བདེ་བ། ད་ཕྱིས་སུ་ཁོང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། མ་འོངས་པར་ང་བོད་རིགས་སྤྱི་མཐུན་ཚོགས་པ་ཟེར་མཁན་ཚོ་མཉམ་དུ་ལས་ཀ་ཁོ་རང་བྱེད་ཀྱི་མེད་ཟེར་ནས། དེ་འདྲའི་ཡན་ཆད་ནས་བཤད་བཞག་དེ་བྱས་པ་ཡིན་ན་མ་འོངས་པར་སྐུ་མདུན་ཆིབས་བསྒྱུར་ཁོ་རང་གི་སྐུ་མདུན་ག་ས་གདན་ཞུ་བྱས་པའི་ས་ཁུལ་དེ་ཚོ་ལ་ད་ལྟ་སྤྱི་ཟླ་10་པའི་ནང་ལོགས་ལ་ཆིབས་བསྒྱུར་བྱས་ཡོད་རེད། དེའི་སྐབས་ལ་ག་རེ་ཆགས་ཀྱི་རེད། ཨ་ནི་བོད་པ་མེད་པ་ཡིན་པ་ཡིན་ན་དེའི་གནས་སྟངས་དེ་ཚང་མ་ཁོ་རང་གི་གཅིག་པོ་བྱེད་ཐུབ་ཀྱི་རེད་མ་རེད། རྩ་བའི་འགན་ཆེན་པོ་བཞེས་དགོས་ཡོད་ས་རེད། མིང་ངས་ཆེན་པོ་འདུག་འགན་དང་མིང་ཆེ་པོ་ཡོད་པ་ནང་བཞིན་གཅིག་གིས་ཕྱག་ལས་གནང་སྟངས་དང་སྤྱོད་པ་བསྟེན་སྟངས་དང་མི་ལ་མཐུན་སྒྲིལ་བྱེད་ཡ་ཚོ་གཟབ་གཟབ་ཞིག་གནང་བ་ཡིན་ན་ང་ཚང་མ་ལོག་ལ་ཡ་སྐད་ཆ་དེ་ཡོང་དགོས་ཡ་ཡོད་མ་རེད་བསམ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ད་ད་རིང་གྲོས་ཚོགས་དེ་བརྒྱུད་ནས་བཀའ་བཏང་ཡ་གང་ཡང་ཡོད་མ་རེད། འབོད་སྐུལ་ཞུ་གི་ཡོད། དགའ་ལྡན་ཕོ་བྲང་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་སུ་དང་འབྲེལ་ཆགས་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་ཨ་ནི་འབྲེལ་ཡོད་གང་ཟག་སོ་སོ་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་འདོད་པ་བྱུང་སོང་། རེད་བ། སོ་འདི་དེ་སྙེ་མ་སྙེ་མ་རེད། རེད་བ། ད་ད་རིང་གི་ཉིན་མོ་ལ་འདི་དང་འདི་འདྲ་བའི་གི་གནས་སྟངས་དང་འབྲེལ་བ་ཐོན་ཡོང་རྒྱུ་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བམ་གཏོར་རྒྱུ་ནང་བཞིན་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་སླེབས་བསྡད་ཀྱི་རེད། འཇིགས་མེད་ཨོ་རྒྱན་འདྲ་བོ་རེད་ཡིན་པ་ཡིན་ན་ཧང་སང་དགོས་ཡ་ཡོད་མ་རེད། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ལས་དང་པོ་རྒྱལ་བ་རིན་པོ་ཆེ་གི་ཞལ་དྲོ་མོ་ནས་ག་རེ་གསུང་གི་འདུག་ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད་ལབ་གསུངས་སོང་ཨ། ཀམ་སེ་ཀམ་དེ་ལ་གོ་བརྡ་འཕྲོད་ནས་དེ་དང་དེ་འདྲ་བའི་གི་ཨ་ནི་བཀའ་གསུང་ཞལ་གསུང་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་ད་ག་རང་ལ་ང་རང་ཚོ་གི་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་རེད། ཨ་ནི་ང་ཚོ་ནུས་པ་མཉམ་སྤུངས་ལ་མ་ཐོན་བྱས་ང་རང་ཚོ་གཅིག་གིས་གཅིག་རྩོད་ཀྱི་ཡོད། གཉིས་ཀྱིས་གཉིས་རྩོད་ཀྱི་ཡོད། ཞེ་པོ་དགའ་ཡིན་ལབ་ནས་ང་རང་ཚོ་ནང་ལོགས་ལ་མཐུན་སྒྲིལ་མེད་པ་ཅིག་སྟོན་བསྡད་པ་ཡིན་ན། དེ་ཕྱི་ལོགས་ཀྱི་མི་གིས་ང་ཚོ་ལ་བོག་སིང་རྒྱབ་རྒྱག་རེད། ག་བ་ག་བ་ནས་ཨི་ཁུང་དུ་ལུབས་དུ་དེ་དེ་བ་དེ་བ་ནས་ཁ་མ་རྒྱག་གི་རེད། དེ་བ་དེ་བ་ནས་ང་ཚོ་ལ་བོག་སིང་རྒྱག་གི་རེད། ཡིན་ནའི་ང་རང་ཚོ་ནང་ལོགས་ཀྱི་མི་དེ་ཚོ་གིས་ང་རང་ཚོ་གོ་བརྡ་མ་འཕྲོད་དུས་སྒང་ལ་དཀའ་ངལ་འདི་འཕྲོད་ཀྱི་ཡོད་རེད། ད་ཅི་དེ་ལ་གཅིག་གིས་ལབ་ཀྱི་འདུག་བ། Fuck you, what's the problem with you ལབ་ཀྱི་འདུག་བ། དེ་འདྲ་བོ་ཅིག་ཡིན་པ་ཡིན་ན། The problem with you is because you are not listening. You have a problem with your listening issue, you know. ཁྱེད་རང་ཨམ་ཅོག་ཡག་པོ་ཉན་གྱི་མེད་ཡིན་ཙང་དཀའ་ངལ་འདི་འཕྲོད་ཀྱི་ཡོད་རེད། མིག་གི་གདོང་པ་མཐོང་བ་དང་ལམ་སང་ཁ་མ་རྒྱག་འགྲོ་གི་ཡོད་རེད། ཁ་ཡོད་མ་རེད། ངེད་ཀྱི་གདོང་པ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་གི་ཏོ་རེ་ངན་ཚད་ཅིག་བཟོས་བཞག་ཡོད་རེད། ཁྱེད་རང་ཚོ་ལ་ཕན་ཐོགས་ན་ཡག་པོ་རེད་ལབ་ནས་ལབ་ཡིན། ཡིན་ན་ཡང་ཁྱེད་རང་ཚོ་ག་དུས་ཡིན་ནའི་རྗེས་ལུས་ལབ་ནས་ངེད་ཀྱི་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་རང་ད་ག་རང་རེད། དངོས་གནས་བྱས་པ་ཡིན་ན་ངེད་ཀྱི་2023་ལ་ང་ངུ་བསྡད་རྒྱུ་གི་པར་ཅིག་འདུག་ཨོ་དེ་འདྲ་བོ་བི་ཌི་ཡོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཧ་གོ་གི་ཡོད། འདི་གནས་སྟངས་དེ་ག་ཚོད་ཤུགས་ཆེན་པོ་ཞེད་སྣང་ཚ་པོ་ཆགས་ཀྱི་རེད་ལབ་ནས། ངས་བོད་མི་སྒྲིག་འཛུགས་ཀྱི་ཡང་ད་ཨ་ཅག་རྒྱ་རི་སྒྲོལ་མ་མོ་རང་གི་ཨམ་ཅོག་ནང་ལ་བླུགས་ཡིན། འདི་ཚོ་གང་ག་ཁྱེད་རང་ཚོ་འདི་སོ་ཤལ་མི་ཌི་ཡ་ནང་ལ་འགྲོ་བསྡད་མཁན་འདི་ཚོ་ཁ་འདི་བདག་པོ་རྒྱག་བཅུག་རོགས་བྱེད་མ་གཏོགས་ང་ཚོ་འདི་དཔེ་གནད་འགག་ཆེན་པོ་ལ་ཐུག་གི་རེད་ད། འདི་ང་ཚོ་ཞེ་པོ་ཞེད་སྣང་ཚ་པོ་ཆགས་ཀྱི་རེད་ད་ལབ་ངས་མོའི་ཨམ་ཅོག་ནང་ལ་བླུགས་ཡིན། ང་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་ངས་ཡུ་ཊུབ་པར་རེ་རེ་གཉིས་གཉིས་ལ་ལབ་ནས་ངས་ཀྱི་ཚང་མ་སྒང་ལ་ངས་བཤད་པ་ཡིན། ཁྱེད་རང་ཚོ་གི་བྱེད་སྟངས་ཕན་ཐོགས་ཀྱི་མ་རེད། གནོད་རྒྱག་གི་རེད། ང་རང་ཚོ་འབའ་ར་སྒང་གི་མི་དེ་ལྷོད་ཤིག་པོ་དང་སྡོད་ཚུགས་པོ་བྱེད་དགོས་ཀྱི་འདུག་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལ་སྡོད་ནས་གང་བྱུང་མང་བྱུང་བཤད་ཡ་དེ་གི་ཕན་ཐོགས་ཀྱི་མ་རེད། ངས་ཐེངས་མང་པོ་ལབ་ཚར་བ་ཡིན། དེ་གི་ལབ་པའི་གི་རྐྱེན་གྱིས་ང་ལ་ད་རིང་ཁྱེད་རང་ཚོ་གི་ད་སྤྱོད་པ་ལོག་པའི་དང་སྤོར་ལྕོག་ལོག་པའི་སྐད་ཆ་ཅིག་ཡིན་གྱི་རེད། ང་ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་ཨ་ནི་མཐོང་རྒྱ་ཆུང་ཆུང་དང་མཐོང་རྒྱ་ཐུང་ཐུང་དེ་གི་བྱས་ནས་ཨ་ནི་ཁྱོད་རང་ཚོ་གི་ང་ལ་དགྲ་བསགས་པའི་སྐད་ཆ་ཡིན་ས་རེད། ང་ལ་དགྲ་བསགས་གི་ཡོད་མ་རེད། ད་ང་མི་གཅིག་རེད། ང་ལ་ཁྱད་པར་ཅི་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོ་ང་ཚོ་ཚང་མ་ལ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་as a བོད་པ་ང་ཚོ་ལ་ཁྱད་པར་ཆེན་པོ་ཤོར་གི་རེད་ལབ་ནས། ད་བོད་རང་བཙན་ཉི་མ་60་ནང་རྩོད་གི་ཡིན་ལབ་ཡོད་རེད། ང་རང་ཚོ་ག་ཚོད་ཕྱི་རྒྱལ་ཁག་ནས་དེ་འགྲོ་ཡོད། དེ་དགོས་ཡ་གི་ཉིན་མོ་ཤར་གི་རེད་པས། ང་རང་ཚོ་སྔ་འཛིན་ནས་དོན་འགྲོ་གི་རེད་པས། ད་རང་བཙན་ཁ་ལ་རྩོད་འགྲོ་བསྡད་མཁན་དེ་ཚོ་ཁ་སྐད་རྒྱག་པ་ག་ཚོད་སུ་ད་ལྟ་གོ། དང་པོ་ཁོ་རང་པེ་ཀིང་ཕྱིན་འགྲོ་གི་འདུག་པས། གཞུག་ཕ་ད་འཐམ་ནས་བསྡད་ཀྱི་འདུག་པས། ཨ་ནི་ཁ་ཤས་ང་ལ་དྲི་བ་བསྐུར་གི་འདུག་ཁྱོད་རང་བཙན་ཐོབ་ན་ག་རེ་བྱས་འགྲོ་གི་མེད་ལབ་ཀྱི་འདུག་ལྟ་བ་ལས་ཧ་གོ་སོང་། ད་ག་རང་རེད། ད་གྲོས་ཚོགས་ནང་ལོགས་ལ་ཡ་དེ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ནས་ཨ་ནི་ང་ཚོ་རང་བཙན་ཅིག་ཐོབ་པ་ཡིན་ན་སུ་སྔོན་ལ་འགྲོ་གི་འདུག་སུ་སྔོན་ལ་འགྲོ་གི་འདུག་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ནས་རག་གི་འདུག་པས། རང་བཙན་གྱི་ལྟ་བ་ལྟ་གྲུབ་ནས་རག་གི་འདུག་པས། ག་རེ་ག་རེ་ཡིན་པ་ཡིན་ན་ཡང་ད་རང་བཙན་རང་བཙན་ལབ་མཁན་དེ་ཚོ་ནི་ཞེ་པོ་ཅིག་དགོས་པོ་རེད་བ། ཨ་ནི་ཁ་སང་ཁ་ཉིན་དེ་བ་ལ་སྐོར་ཅོག་འགྲོ་མཁན་དེ་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། བོད་ནང་ལོགས་ལ་རང་བཙན་རག་སོང་ན་འགྲོ་དགོས་རེད་བ། མདོག་མདོག་བཤད་ཀྱི་འདུག་བ། ད་རྒྱུག་ག་ག་ཚོད་འགྲོ་གི་འདུག་ལྟ་གོ། ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་བ་ལ་ཐོབ་ཐང་རྩོད་ནས་དེ་བ་ལ་ཁང་པ་བརྒྱབ་ནས་དེ་མི་ཚེ་བད་སྐོར་སྐྱ་ཡ་ཡིན་པ་འདྲ་བོ་བྱེད་ཀྱི་འདུག་ར། ཕྱོགས་གཅིག་ནས་ནི་རང་བཙན་ཐོབ་ན་འགྲོ་གི་ཡིན་མདོག་མདོག་བཤད་ཀྱི་འདུག་ར། ད་ཁྱེད་རང་ཚོ་ཨ་ལས་དང་པོ་ག་རེ་དགོས་ཀྱི་འདུག་ཧ་གོ་གི་མི་འདུག་བ། ད་ཁྱེད་རང་ཚོ་སྙིང་རྗེ་གི་ཡུལ་རང་རེད། ག་རེ་བྱེད་ཀྱི་འདུག་ལྟ་བ་ལས། ཨོ་ཁེ། ད་ག་རང་ཡིན། ཨ་ནི་those who thinks I have problem, please have a mirror ལོ། ཁྱེད་རང་ཚོ་སོ་སོ་ལ་ལྟ། ཧ་གོ་སོང་ཨ། ཁྱེད་རང་ཚོ་གི་པོ་རོབ་ལེམ་ག་རེ་རེད་ལབ་ནི། ཨ་ནི་དང་པོ་ད་རིང་དེ་བ་ལ་བྱེད་སྟངས་ཅིག་ཡོད་བ། དེ་ཚོ་ཡག་པོ་ལྟ། ད་ལྟ་གཞི་ནས་རེད། It's just a beginning, okay? And all the best to all of you. Thank you.